ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024་དེ་སྤྱི་ཟླ་2་པའི་ཡང་དེ་དང་ཚོ་ཚེས་20་དེ་ཉིན་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དང་ག་འདྲ་འདྲ་ཞིག་འགྲོ་གི་འདུག་ལབ་ཡ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་557་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་མཉམ་དེ་རིང་དེ་དང་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་ཞིག་འགྲོ་གི་འདུག་ལབ་ཡ་དེ་སྐོར་ལ་ཨ་ནི་ཡང་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ད་ལྟའི་ཆར་ཕེ་དང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་གང་ལྟར་དམག་གི་གནས་སྟངས་དང་ག་འདྲ་འདྲ་ཞིག་འགྲོ་གི་འདུག་ལབ་ཡ་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན། ཨ་ནི་ད་ག་ད་ད་ལྟའི་ཆར་ད་ཕེ་གི་ནང་ད་ཏིག་ང་ཚོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ནའང་རེད། ཡང་མ་ད་ཏིག་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ཡང་ག་རེ་སླེབས་འདུག་ད་ད་མདང་དགོང་དེ་བ་རང་ད་ལྟ་ཕལ་ཆེར་ད་ང་ཚོ་སྤྱི་ཟླ་2་པའི་ད་ཚེས་26་གི་ཉིན་དེ་ལ་ཡང་ང་ཚོ་ཕེ་ཡང་ད་ཡུཀ་རེན་ཤར་གྱི་དེ་རེད་ད་ས་ཁུལ་དེ་ད་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད་ད་གང་ད་གྲོང་གསེབ་ཅིག་གི་ནང་ལོགས་ལ་ཡང་ད་ཡུཀ་རེན་གྱི་དམག་མི་ཕལ་ཆེར་ད་ཕྱིར་འཐེན་བྱེད་དགོས་བྱུང་ཡོད་དེ་རེད་ད་ཕེ་གནས་ཚུལ་ཅིག་གང་ད་ཅིག་ཐོན་གྱི་འདུག་ཨོ། ཨ་ནི་ད་དེ་གང་ད་ཕྱིར་འཐེན་བྱེད་ཀྱི་གང་ད་དམིགས་ཡུལ་དེ་ཡང་ད་གང་ད་ཡོང་བཞིན་པའི་དེ་རེད་ད་ཉི་མ་དེ་ཚོའི་ཆེད་དུ་ཡང་མ་གང་ད་ཡོང་བཞིན་པའི་ད་དེ་འདྲའི་དམག་འཐབ་དེ་ཚོ་གི་ཆེད་དུ་ཏིག་ད་གྲ་སྒྲིག་ཡག་པོ་བྱེད་ཀྱི་ཆེད་དུ་ཡང་མ་ཏིག་ད་འཆར་གཞི་ཡག་པོ་ཞིག་བཏིང་ཡས་ཆེད་དུ་གང་ད་ཁོང་ཚོ་ཕྱིར་འཐེན་བཟོ་འདྲ་བྱས་ཡོད་དེ་རེད་གང་ད་ཕེ་གནས་ཚུལ་བཟོ་འདྲ་ཡང་མ་དེ་རེད་གང་ད་ཕེ་འགྲེལ་བཤད་གང་ད་ད་ལྟའི་ཆར་ཅིག་བརྒྱབ་བསྡད་འདུག་ཨོ། ཨོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟའི་ཆར་ཕེ་ང་ཚོ་དམག་ས་ཡི་ནང་ལ་ད་གང་ད་མུ་མཐུད་ད་ཡུཀ་རེན་གྱི་དམག་མི་ལ་ད་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཟེར་བ་ཡང་མ་གང་ད་ཁོང་ཚོ་ལ་གང་ད་གྱོང་ཞིག་རག་གི་ཡོད་དེ་རེད་གང་ད་ཕེ་གནས་སྟངས་འདྲ་བོ་ཞིག་གང་ད་ཅིག་ཡོང་བསྡད་འདུག་ཨོ། ད་དེ་ཡང་སྤྱི་བཏང་ད་ད་ལྟ་དེ་མདང་དགོང་དུ་བ་ད་ང་ཚོ་ཚེས་ད་ལྟ་26་དུ་ད་ཡུཀ་རེན་གྱི་དམག་མི་དེར་ཕྱིར་འཐེན་བྱས་ཡོད་དེ་རེད། ད་གནས་ཚུལ་ད་སྤྱི་བཏང་ད་གསར་ཁང་མང་པོ་ཟེར་ན་ཞེ་དྲག་ཞིག་ཐོན་གྱི་མི་འདུག་དེ་ན་ད་གང་ད་གསར་ཁང་ཁ་ཤས་ནང་ད་ཅིག་ཐོན་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ད་ལྟའི་ཆར་ཕེ་ང་ཚོ་དམག་ས་ནང་ད་ད་རུང་ཡང་ད་ཡུཀ་རེན་གྱི་དམག་མི་ལ་ག་ལ་གང་འཚམ་ད་ཕེ་དཀའ་ངལ་འདྲ་བོ་ཅིག་གང་ད་ཅིག་འཕྲད་བསྡད་ཤག་བ། འོ་དེ་འཕྲད་པ་ནང་དེ་ད་ང་ཚོ་ག་ས་དེ་ད་ཡུཀ་རེན་ཁོ་རང་རང་དེ་ལས་ཡང་གལ་ཆེ་ད་ནུབ་ཕྱོགས་རྒྱལ་ཁབ་དང་ད་ཨ་རི་དེ་ཚོ་ནས་ད་རྒྱབ་སྐྱོར་དེ་མུ་མཐུད་བྱེད་ཀྱི་འདུག་བྱེད་ཀྱི་འདུག་ཟེར། ཨ་ནི་དེ་མུ་མཐུད་བྱེད་པ་ཙམ་མ་ཟད་ད་དེ་ག་ཚོད་ཅིག་མགྱོགས་པོ་བྱེད་ཐུབ་ཡོད་མེད་དེ་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་གང་ལྟར་ད་ལྟའི་ཆར་ཕེ་ང་ཚོ་དམག་ས་གི་ད་གང་ལྟར་གནས་སྟངས་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུགས་འདུག་ད་ད་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་2་པའི་ད་ཚེས་26་གི་ཉིན་དེ་ལ་ང་ཚོ་ཕེ་ཁ་སང་ད་དེ་ཡུ་རོབ་ཀྱི་རྒྱལ་ཁབ་ད་ཧང་ག་རི་དེ་རེད་ད་གང་ལྟར་གྲོས་ཚོགས་ནང་ལ་གང་ལྟར་ཁོང་ཚོ་ཡིན་ད་གྲོས་ཚོགས་ཀྱི་ཚོགས་མི་གི་དེ་རེད་འོས་ཤོག་ཐོག་ཅིག་བླུགས་བྱས་ད་ང་ཚོ་ཁ་སང་དེ་ད་སུའུ་ཏན་དེ་ཚུར་ད་ནེ་ཊོ་ལ་འཛུལ་བའི་སྒང་ལ་ད་ཧང་ག་རི་གང་ལྟར་ད་རྒྱལ་ཁབ་ཡང་ད་ཧང་ག་རི་གཞུང་ནས་ད་རྒྱབ་སྐྱོར་འདྲ་བོ་དེ་གང་ལྟར་བྱས་ཡོད་བཟོ་འདྲ་ཡང་གང་ལྟར་ཁོང་ཚོས་ད་མོས་མཐུན་འདྲ་བོ་དེ་གང་ལྟར་ཅིག་བྱས་ཚར་ཤག་ཨོ། འོ་ད་དེ་གི་ཤུགས་ལ་ད་གང་ལྟར་དེ་སུའུ་ཏན་ལབ་མཁན་གྱི་རྒྱལ་ཁབ་དེ་ད་གང་ལྟར་ནེ་ཊོ་གི་ཚོགས་མི་ག་ལ་གང་འཚམ་ད་ཆགས་སྐྱོར་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དེ་ད་ང་ཚོ་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་ད་བཙན་འཛུལ་དེ་བྱེད་འགོ་བཙུགས་ནས་བཟུང་བྱས་ད་ང་ཚོ་ད་དེ་ད་ནོར་ཌིག་ས་ཁུལ་ནང་ལ་ཡོད་རྒྱུ་དེ་རྒྱལ་ཁབ་ད་གང་ལྟར་ཧྥིན་ལན་དང་སུའུ་ཏན་གཉིས་ཆ་ཚུར་ནེ་ཊོ་ལ་འཛུལ་བའི་དེ་ད་ཁོང་ཚོ་ད་ཕེ་འཆར་གཞི་བཟོ་རོགས་དེ་ཡང་མ་དེ་འདྲས་གང་ལྟར་ཕེ་ཁོང་ཚོ་ད་ཅིག་གང་ལྟར་ད་གྲ་སྒྲིག་འདྲ་བོ་ཞིག་བྱས་རེད་བ། འོ་དེ་བྱས་པ་ནང་ལས་ད་ཧྥིན་ལན་དང་སུའུ་ཏན་ནེ་ཊོ་ནང་ལ་འཛུལ་བའི་དེ་གང་ལ་ད་ནེ་ཊོ་གི་ཚོགས་མི་ད་ཏུར་ཀི་དང་ད་ཧང་ག་རི་ངོས་ནས་ཞེ་པོ་ཞིག་ད་ཕེ་དགག་བྱ་བྱས་ཡོད་ཟེར་མ་ཁོང་ཚོ་གང་ལྟར་ཕེ་ད་ལམ་སང་དེ་ཁས་ལེན་བྱས་ཡོད་མ་རེད་བ། ད་ཡིན་ན་གང་ལྟར་ད་དེ་གི་དཀྱིལ་མ་ད་ཧྥིན་ལན་ཚུར་འཛུལ་བའི་དེ་གང་ལ་ད་ཏུར་ཀི་དང་ད་སུའུ་ཁ་ས་དེ་ཧང་ག་རི་གཉིས་ཆ་ངོས་ནས་རྒྱབ་སྐྱོར་བྱས་ད་ཧྥིན་ལན་དེ་ནེ་ཊོ་གི་ཚོགས་མི་ཕལ་ཆེར་ན་ནིང་ད་2023་ལོ་དེ་གང་ལྟར་ཅིག་ཆགས་ཚར་བ། འོ་ད་དེ་གི་རྗེས་དེ་ད་སུའུ་ཏན་འཛུལ་བའི་དེ་གང་ལ་ད་ཡང་ཏུར་ཀི་དང་ད་ཧང་ག་རི་ངོས་ནས་ཞེ་པོ་ཅིག་ད་ཅིག་དགག་བྱ་འདྲ་བོ་ཅིག་གང་ལྟར་བྱས་རེད་བ། ད་འདི་དགག་བྱ་བྱས་ན་ད་དེ་ཏུར་ཀི་གི་ངོས་ནས་ད་ཁ་སང་དུ་གང་ཚོ་ཁ་ས་དེ་2023་ཕལ་ཆེར་ན་སྤྱི་ཟླ་ད་11་12་སྐབས་སུ་གང་ལྟར་ད་དེ་ཁས་ལེན་བྱས་ཚར་བ། འོ་ད་དེའི་ཤུགས་ལ་ད་ཏུར་ཀི་གང་ལྟར་རྒྱབ་སྐྱོར་གང་ལྟར་ཅིག་བྱས་ཚར་བ། འོ་ད་དེ་གི་ཤུགས་འདི་གང་ལྟར་མཐའ་མ་དེ་ད་གང་ལྟར་ཕེ་རྒྱལ་ཁབ་གཅིག་གིས་གང་ལྟར་སུའུ་ཏན་དེ་གང་ལྟར་བཀག་ད་དེ་སོ་ན་ཧང་ག་རི་རེད་དེ་གང་ལྟར་ཅིག་ཆགས་ཚར་བ། འོ་དེ་འདྲ་གི་གནད་འགག་ཅན་ད་དེ་ད་མདང་དགོང་དེ་ད་ཧང་ག་རི་གི་གྲོས་ཚོགས་ནང་ད་གང་ལྟར་མང་མོས་ངང་དེ་ལ་རྒྱབ་སྐྱོར་བྱེད་སྐབས་སུ་ད་ག་ལ་གང་འཚམ་ད་དེ་སུའུ་ཏན་ནེ་ཊོ་གི་གང་ལྟར་ད་ཚོགས་མི་ཆགས་སྐྱོར་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ནེ་ཊོ་དེ་ག་ལ་གང་འཚམ་ད་དམག་གི་སྒང་ནས་རེད། ཨ་ནི་ས་ཆའི་ཆགས་སྟངས་འཐབ་ཇུས་རང་བཞིན་ཨ་ནི་ས་ཁུལ་ད་དམག་འཐབ་གང་ཅི་ད་ནི་ཞེ་པོ་ཞིག་ད་གང་ལྟར་སྟོབས་ཆེ་བོ་ཆགས་ཀྱི་བཟོ་འདྲ། ཨ་ནི་ག་ལ་གང་འཚམ་པའི་དེ་ད་དེ་ག་ལ་བཏང་ཚོ་མཁྲེགས་པོ་བཟོ་འདྲ་ཞིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་གི་ཤུགས་ལ་ད་དུང་ད་ཁ་ས་དེ་ད་ར་ཤི་ཡ་གི་ནས་ཚུར་ད་ཡུཀ་རེན་ལ་གང་ལྟར་ད་དམག་རྒྱག་ག་དེ་གི་འཕྲད་ནས་གང་ལྟར་ད་ར་ཤི་ཡ་ལ་ད་དེ་རེད་ཁེ་བཟང་རག་གི་ཚབ་ལ་ཨ་ནི་ད་གང་ལྟར་ཏིས་ད་གྱོང་རག་རྒྱུ་རོགས་ཞིག་ཡང་མ་གང་ལྟར་ར་ཤི་ཡ་ཁོ་རང་གི་ད་ཕེ་ནས་གང་ལྟར་ད་དམག་རྒྱག་གི་དམིགས་ཡུལ་དང་དེ་རེད་གང་ལྟར་ཕེ་ཅིག་འཆར་གཞི་རེད་བ། འོ་དེ་རེད་གང་ལྟར་ད་འདོར་བ་རོགས་ཞིག་ད་ལྟའི་ཆ་ལ་ཡོང་བ་རོགས་ཅིག་ཆ་ད་དེ་ག་རེ་ཟེར་ན་ད་དེ་ར་ཤི་ཡ་གི་དེ་རེད་ཡུཀ་རེན་ལ་དམག་རྒྱག་གི་རྒྱུ་མཚན་དང་ཨ་ནི་ཕེ་དམག་རྒྱག་གི་གང་ལྟར་ཁོ་ཚོ་གི་ད་ཕེ་ཐུག་ས་གཙོ་བོ་དེ་ག་རེ་ཟེར་ན་ད་ནེ་ཊོ་དེ་རྦད་དེ་ཤར་ཡུ་རོབ་ནང་རྒྱ་ཆེ་རུ་བཏང་གི་ཏོག་ཏོག་ཡིན་ན་རེད། གང་ལྟར་ད་ནེ་ཊོ་དེ་ཞེ་པོ་རྒྱ་ཆེ་རུ་བཏང་ཞིང་རྦད་དེ་ར་ཤི་ཡའི་ས་མཚམས་ནང་གང་ལྟར་ཅིག་སླེབས་འདུག་ར་བ། འོ་སླེབས་འདུག་ཟེར་བ། འོ་དེ་གི་གང་ལྟར་ད་ གནས་སྟངས་འཕྲད་ནས་ད་གང་ལྟར་ར་ཤི་ཡའི་ངོས་ནས་ཅིག་མ་བྱས་ན་གང་ལྟར་འགྲིག་གི་མེད་བཟོ་འདྲ། ཨ་ནི་དེ་ལ་གང་ལྟར་ཕར་ཡ་ལན་ཅིག་སློག་གི་ཡོད་དུས་ད་གང་ལྟར་བའི་གནས་སྟངས་འཕྲད་ནས་ད་གང་ལྟར་ཁོང་ཚོ་ཡུཀ་རེན་ལ་གང་ལྟར་བཙན་འཛུལ་འདྲ་བོ་ཅིག་གང་ལྟར་ཅིག་བྱས་རོ། འོ་དེ་གི་ཤུགས་ནས་ད་དུང་སྤྱིར་བཏང་ད་ར་ཤི་ཡའི་དམིགས་ཡུལ་དེ་ད་ནེ་ཊོ་ཕར་ད་རྒྱ་ཆེ་རུ་བཏང་ཡ་དེ་གང་ལྟར་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མཚམས་བཞག་གི་ཉེ་འདྲ་བོ་ཅིག་ཡ་རེད། དེ་ན་ད་ལྟ་དེ་ལ་འདི་ལས་རྦད་དེ་ཞེད་སྣང་ཚ་རུ་འགྲོ་རུ་བ། ད་སྤྱིར་བཏང་དཔེར་ན་ང་ཚོ་དེ་ག་རེ་ཟ་ད་ཧྥིན་ལན་འདྲ་བོ་དང་སུའུ་ཏན་འདྲ་བོ་ཆ་བཞག་ན་རྦད་དེ་ལོ་མང་པོ་དེ་ར་རྦད་དེ་དཀྱིལ་མ་ལ་བསྡད་རུ་བ། ད་ནུབ་ཕྱོགས་རྒྱལ་ཁབ་ལ་ཕྱོགས་ལ་མི་འགྲོ་བ། ཨ་ནི་དེ་ནི་ར་ཤི་ཡའི་ཕྱོགས་ལ་མ་འགྲོ་གང་ལྟར་ད་རྦད་དེ་ཁོ་རང་ཚོ་ལ་བདེ་སྲུང་དང་གང་ལྟར་ད་ཕྱོགས་ཚང་མ་ལ་བསམ་ན་ཁོང་ཚོ་དཀྱིལ་མ་ལ་བསྡད་རེད། དེ་ད་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་བཙན་འཛུལ་བྱས་པ་ནས་བཟུང་ཅིག་ཨ་ནི་ཁོང་ཚོ་གི་དཀྱིལ་མ་ལ་བསྡད་ཀྱི་སྲིད་ཇུས་དེ་རྦད་དེ་འགྱུར་བ་བཏང་རོགས། ད་འགྱུར་བ་བཏང་རྗེས་རྦད་དེ་ནེ་ཊོ་ལ་འཛུལ་བ་རེད་བ། འོ་དེ་གི་ཤུགས་ནས་ད་ལྟ་དེ་ལ་ཏིས་ད་གང་ལྟར་ར་ཤི་ཡ་ལ་ད་གྱོང་རག་སྐྱོ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་མཉམ་དུ་ང་ཚོ་ཁ་ཚ་ད་དེ་ད་སུའུ་ཏན་ད་རྦད་དེ་ནེ་ཊོ་གི་ཚོགས་མི་ཆགས་ཡ་ལ་ད་ཕལ་ཆེར་ད་ཆགས་ཡ་དེ་ཟེར་རོ། ད་ཕལ་ཆེར་ད་ལས་ཀྱི་དེ་འདྲ་འགྲོ་དེ་ཡིན་ཟེར་རོ། ད་དུ་ཁ་ཚ་དེ་ད་ཧང་ག་རི་ནང་ལ་དེ་རེད། ད་དེ་གྲོས་ཚོགས་ཚོགས་མི་ངོས་ནས་ད་རྒྱབ་སྐྱོར་བྱེད་རོགས། འོ་ད་དེ་ལ་ད་ཧང་ག་རི་གྲོས་ཚོགས་ཀྱི་ཚོགས་གཙོ་དང་ད་ཧང་ག་རི་དེ་རེད། ད་སྲིད་བློན་དེ་ད་ཝིག་ཊོར་ཨོར་པན་ཡོད་རོགས། འོ་ཁོ་གཉིས་ཀྱིས་གང་ལྟར་ད་མཚན་རྟགས་འདྲ་བརྒྱབ་ཚར་རྗེས་ལ་ཨ་ནི་ཕལ་ཆེར་ད་དེ་གི་ཡིག་ཆ་དེ་ད་ང་ཚོ་ད་ཨ་རི་ནང་ལ་ཕར་བཏང་། ཨ་ནི་དེ་གི་རྗེས་ནས་གང་ལྟར་ད་ནེ་ཊོ་ཁོ་རང་ཚོ་ལ་དེ་རེད་ཕར་ཚུར་ད་གང་ལྟར་ཅིག་ཡིག་ཆ་གི་ལས་ཀ་ཚང་མ་བྱས་ཚར་རྗེས་ལ་ཕལ་ཆེར་ད་དེ་སུའུ་ཏན་དེ་རྦད་དེ་ད་གང་ལྟར་གཞུང་འབྲེལ་ཐོག་ནས་ད་ནེ་ཊོ་གི་ཚོགས་མི་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། འོ་ད་དེ་གི་ཚོགས་མི་ཆགས་ཡས་གང་ལྟར་ད་ཕའི་ཡིག་ཆ་གི་ལས་ཀ་འདྲ་བོ་དེ་མ་གང་ལྟར་ད་ཕར་ཅིག་ད་ཅིག་འགོར་གྱི་རེད་བ། འོ་ད་དེ་ཕལ་ཆེར་བདུན་ཕྲག་གཅིག་གཉིས་ཅིག་འགོར་གྱི་ཡོད་དེ་རེད། གང་ལྟར་ཕའི་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་དེ་ལ་ཨ་ནི་ད་ནེ་ཊོ་གི་ནང་ལ་ད་ཚོགས་མི་ལོ་རིམ་གང་ལྟར་དེ་རེད། རྒྱལ་ཁབ་གང་ལྟར་32ཡོད་རེད་བ། ཨ་ནི་ད་དེ་ནས་མཐའ་མ་དེ་ད་སུའུ་ཏན་དེ་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ཡིན་ད་ལྟ་མདང་དགོང་དང་ཚོ་ད་དེ་ཧང་ག་རི་ངོས་ནས་དེ་རེད་ད་རྒྱབ་སྐྱོར་བྱས་དེ་གང་ལ་ད་ག་རེ་ཟ་དེ་ནེ་ཊོ་གི་དེ་རེད་ད་འགོ་ཁྲིད་མཐོ་ཤོས་དེ་ད་ཡན་སི་ཊོལ་ཊན་བྷག་ངོས་ནས་ཞེ་པོ་བསྟོད་ར་བཏང་སོང་ར། ཨ་ནི་དེ་བས་དེ་གང་ལྟར་ཐག་གཅོད་གལ་ཆེ་བོ་ཞེ་པོ་བྱས་ཟེར་པས་ཞེ་པོ་བྱུང་ད་ཅིག་དགའ་བོ་འདྲ་བོ་ཅིག་གང་ལྟར་བྱས་རུ་བ། ཨ་ནི་དེ་ཁོ་རང་ཙམ་མ་ཡིན་པ་ད་སུའུ་ཏན་གི་དེ་རེད་ད་མཐོ་རིམ་གི་དཔོན་རིགས་ཨ་ནི་དེ་ཡིན་ད་ཧྥིན་ལན་ཡོད་རུ་བ། འོ་ཁོ་ཚོ་ཚང་མ་གང་ལྟར་ད་མཐོ་རིམ་གི་དཔོན་རིགས་ཚང་མ་དེ་ལ་གང་ལྟར་ད་ཞེ་པོ་ཅིག་དགའ་བསུ་བྱས། ཨ་ནི་དེ་ལ་ཞེ་པོ་ཅིག་གང་ལྟར་ད་བསྟོད་ར་བཏང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་གང་ལྟར་ག་རེ་མ་གང་ལྟར་ད་ད་ལྟ་དེ་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་དཀའ་ངལ་དང་མ་གང་ལྟར་ར་ཤི་ཡའི་ཕའི་སྟོབས་ཤུགས་དང་ར་ཤི་ཡའི་གང་ལྟར་ཕའི་ད་ཅིག་གང་ལྟར་དམག་དང་དྲག་པོ་དང་གང་ལྟར་ཕའི་ད་ཅིག་དཀའ་ངལ་ཅིག་སྤྲད་རུ་བ། འོ་དེའི་དཀའ་ངལ་ཆེད་དུ་ད་ནེ་ཊོ་གི་ངོས་ནས་ག་ལ་གང་འཚམ་ད་ཐབས་ཇུས་ཞེད་སྣང་ཚོ་བསྟན་གྱི་ཡོད་ཟེར་བ། ཡང་མ་ནས་ག་ལ་གང་འཚམ་པ་དེ་འཆར་གཞི་དང་གྲ་སྒྲིག་ཅིག་ད་ག་ད་ཞེད་སྣང་ཚ་བོ་ཞིག་ད་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་དེ་གི་འཆར་གཞི་ཞེད་སྣང་ཚ་བོ་དང་གྲ་སྒྲིག་ཞེད་སྣང་ཚ་བོ་དེ་ལ་གཞིགས་པའི་ཡང་ད་ལྟ་ར་ཤི་ཡའི་ངོས་ནས་ད་ཐབས་ཇུས་ཟེར་བ། ཨ་ནི་དམག་སྤྱི་ཡང་ཞེད་སྣང་ཚ་བོ་ག་རེ་ཡིན་ད་དེ་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རེད། ད་སྤྱིར་བཏང་ད་ང་ཚོ་ཁ་སང་དེ་ད་ཧྥིན་ལན་ཚུར་ནེ་ཊོ་ལ་འཛུལ་བའི་སྐབས་སུ་ད་ད་ར་ཤི་ཡའི་ངོས་ནས་ད་དེ་ག་ལ་ད་བས་དེ་གའི་དཀའ་ངལ་མེད་ལ། ད་ཧྥིན་ལན་དང་ར་ཤི་ཡ་གཉིས་བར་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དཀའ་ངལ་ཡོད་ཀྱི་རེད། དེ་འདྲའི་དཀའ་ངལ་གང་མེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཧྥིན་ལན་ནེ་ཊོ་ལ་འཛུལ་བ་དང་ཡུཀ་རེན་ནེ་ཊོ་ལ་འཛུལ་བ་དེ་རྦད་དེ་ལོགས་ཀ་རེད་ཟེར་དུས་ང་ཚོ་ར་ཤི་ཡ་བས་ལྟ་སྟངས་ཡིན་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཧྥིན་ལན་ནེ་ཊོ་ལ་འཛུལ་བ་དེ་ལ་ང་ཚོ་ལ་ཧེ་རྙོག་དྲ་དང་དཀའ་ངལ་གང་མེད་ཟེར་དེ་འདྲའི་གི་འགྲེལ་བཤད་ཅིག་བརྒྱབ་ཤག་རེད་བ། འོ་དེ་བརྒྱབ་པ་ནང་ད་སུའུ་ཏན་ནེ་ཊོ་འཛུལ་བ་དེ་ག་ལ་ཡང་ད་ར་ཤི་ཡའི་ལྟ་སྟངས་དང་ར་ཤི་ཡའི་ལྟ་ཡང་ཕའི་ཁོང་ཚོ་ཡིན་པ་འགྲེལ་བཤད་ག་རེ་བརྒྱབ་ད་དེ་ད་ང་ཚོ་འགྲེལ་བཤད་ག་རེ་རྒྱག་ཡིན་ད་དེ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། དེ་བྱས་ད་དེ་ཡིན་དུས་ཡང་ད་ཏིག་ཙམ་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་འདུག་ད་དེ་ད་དེ་ཡང་དེ་ད་ང་ཚོ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་2ཡི་ཚེས་26ཚོ་ལ་ཕེབས་ད་ང་ཚོ་ད་ཧྥ་རན་སི་གི་ནང་ལ་དེ་རེད། ད་ཡུ་རོབ་ཀྱི་ཕལ་ཆེར་དེ་ད་རྒྱལ་ཁབ་20དང་ཡང་དེ་ད་ཡུ་རོབ་ཀྱི་དེ་རེད། ད་མཐོ་རིམ་གྱི་དེ་རེད་དཔོན་རིགས་ཕལ་ཆེར་20དེ་འཛོམས་བྱས་ད་ཕེབས་ནང་ལ་དེ་རེད། ད་ཚོགས་འདུ་གལ་ཆེ་བོ་འདྲ་ཅིག་གང་ལྟར་ཅིག་ཚོགས་ཤག་རེད་བ། ད་དེ་གི་ཚོགས་འདུ་ཚོགས་གི་དམིགས་ཡུལ་དང་ད་ང་ཚོ་མུ་མཐུད་ཕར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱེད་འདུག་ཡང་མ་ན་ཕེ་ད་ཡོང་བཞིན་པའི་དེ་རེད་དམག་ས་ཡི་ནང་ལ་ད་ར་ཤི་ཡ་ལ་ག་འདྲ་ཕམ་ཁ་ཞིག་སྤྲད་འདུག་ཡང་མ་ན་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ད་ས་ཆ་ཁག་མུ་མཐུད་མ་ཟད་ཆེད་དུ་གང་ལྟར་ཁོང་ཚོ་ངོས་ནས་ཕེ་ད་ཡུཀ་རེན་ལ་རྒྱབ་སྐྱོར་ག་རེ་བྱེད་འདུག་ཡང་མ་ག་དེ་ག་ལ་ཕེ་དེ་དམག་སྤྱི་དང་ཐབས་ཇུས་ག་རེ་ག་རེ་བཏིང་དགོས་མིན་ག་ལ་གང་ལྟར་ཕེ་དེ་རེད་ཚོགས་འདུ་གལ་ཆེ་བོ་ཞིག་གང་ལྟར་ཅིག་ཚོགས་ཤག་ཨོ། འོ་ད་དེ་ག་ད་ཚོགས་འདུ་དེ་དང་འབྲེལ་བའི་ཐོག་ད་ང་ཚོ་ཧྥ་རན་སིའི་སྲིད་འཛིན་དེ་ད་མེག་རོན་གྱིས་ནས་ཏིག་ཙམ་ད་ག་ད་སྐད་ཆ་གལ་ཆེ་བོ་ཨ་ནི་ཏིག་ཙམ་ག་ད་སྐད་ཆ་ཏིག་ཙམ་ད་སྐད་ཆ་ཐད་ཀར་ཞུ་ཏིག་ཙམ་ན་ཞེད་སྣང་ཚ་བོ་ར་ཁ་ཤས་ཤིག་གང་ལྟར་ཅིག་ལབ་ཤག་ཨོ། ཨ་ནི་ད་དེ་ག་རེ་ཟེར་ན་ད་གང་ལྟར་དང་པོ་དེ་ལ་ཨ་ནི་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་གང་ལྟར་མཐའ་མའི་རྒྱལ་ཁ་དེ་རྩ་བ་ཉིད་ནས་ཕར་ར་ཤི་ཡ་ལ་གང་ལྟར་སྤྲད་ཡ་མ་རེད་ཟེར་ད་ཁོ་རང་པས་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་རེད་ཤག་རེད་བ། ཨ་ནི་གལ་སྲིད་དེ་ཕར་ར་ཤི་ཡ་ལ་སྤྲད་ཡོད་ན་ཨ་ནི་དེ་གི་ཤུགས་ནས་གང་ལྟར་ད་མ་འོངས་པ་ཡུ་རོབ་ལ་ཉེ་གི་གླིང་ཕྲན་ཨ་ནི་ཡུ་རོབ་ཁྱོན་ཡོངས་ཁོ་རང་ལ་ད་ར་ཤི་ཡའི་འཇིགས་སྣང་དང་ར་ཤི་ཡའི་གང་ལྟར་དཀའ་ངལ་དེ་གང་ལྟར་ད་རྦད་དེ་ཞེ་པོ་ཡོང་གི་ཡོད་དེ་གང་ལྟར་བས་ཁོ་རང་གིས་ད་འགྲེལ་བཤད་སོགས་རྒྱབ་བྱས་གང་ལྟར་ད་དེ་རྦད་དེ་མཐའ་མའི་རྒྱལ་ཁ་དེ་གང་ལྟར་ད་ར་ཤི་ཡ་ལ་རྩ་བ་ཉིད་སྤྲད་ཡ་མ་རེད་ཟེར་བ། ཨ་ནི་ད་དེ་སྤྲད་མེད་པ་ནང་ལྟར་གྱི་ད་དེ་གང་ལྟར་ཕར་རག་མ་རག་གི་ཆེད་དུ་ད་གང་ལྟར་ཡུ་རོབ་དང་ནེ་ཊོ་ངོས་ནས་ཕར་ཡུཀ་རེན་ལ་རྦད་དེ་ཞེ་པོ་ཞིག་ད་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་གང་ལྟར་བས་རྣམ་འགྱུར་ཅིག་གང་ལྟར་ཅིག་བསྟན་ཤག་རེད་བ། ཨ་ནི་ད་དེ་རྒྱབ་སྐྱོར་བྱས་དེ་གང་ལྟར་དཔེར་ན་ད་ལྟ་ཚེ་ལ་ད་ལྟ་ ཡུཀ་རེན་ལ་དེ་རེད་རྒྱལ་སྒོ་ཕྱེ་ཕྱེ་མཚོན་ཆ་དེ་ང་ཚོ་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་རེད་མཚོན་ཆ་དེ་རེད་ཡོད་མཚོན་ཆ་དེ་རེད་ཡོད་འོ་དེ་འདྲ་རྦད་དེ་ད་གང་མང་མང་བཏང་དགོས་ཡིན་ན་རེད་ཡང་མ་ག་ད་དེ་ཚོ་བཏང་ཡ་ག་ལ་ད་རྦད་དེ་ཐག་ཅིག་ཏིག་ཚང་ད་རྦད་དེ་ཞེད་སྣང་ཚ་པོ་དེ་ར་བྱེད་དགོས་རེད་དོ་དེ་རེད་ག་ད་ཁོ་རང་རྦད་ད་གཏམ་བཤད་སོགས་གང་ད་གལ་ཆེ་བོ་ཞིག་ག་ད་ཅིག་བྱས་ཤག་ཨོ། ཨ་ནི་ད་དེ་མཉམ་དུ་ད་ང་ཚོ་མེག་རོན་གི་ནས་ད་སྐད་ཆ་ཏིག་གང་ཚོ་གལ་ཆེ་བོ་ཨ་ཏིག་ད་སྐད་ཆ་ཞེད་སྣང་ཚ་པོ་དེ་ག་རེ་ལབ་ས་ད་གང་ད་མཐའ་མ་དེར་ད་གང་ད་ཕའི་དམག་ས་འདི་ལ་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡོད་ཟེར་བ་ཨ་ནི་ཡུཀ་རེན་གྱི་དམག་མི་གི་ནས་ད་ར་ཤི་ཡའི་དམག་མི་བརླག་གི་མེད་ན་ཨ་ནི་དེའི་སྐབས་སུ་ད་འུ་ཐུག་ན་ཡུ་རོབ་ཀྱི་དམག་མི་ཡང་མ་ནེ་ཊོ་གི་དམག་མི་ཡང་ད་ཡུཀ་རེན་ལ་བཏང་གི་ན་ད་གང་ད་བཏང་དགོས་རེད་ལབ་ནི་དེ་གང་ལྟར་བས་ཁོ་རང་གི་ད་བཏང་དགོས་ཀྱི་རེད་ལབ་ནི་དེ་གང་ལྟར་ཁོ་རང་གི་བས་ད་ཅིག་སྐད་ཆ་གལ་ཆེ་བོ་ཞིག་གང་ལྟར་ཅིག་བཤད་བཞག་རེད་བ། ད་དེ་ཁོ་རང་གི་བཤད་སྟངས་དང་ད་དུང་བཤད་ན་ད་ཡུ་རོབ་དང་ནེ་ཊོ་གི་ནས་དེ་ད་ཚང་མ་ཚུར་དུ་ནུབ་ཕྱོགས་རྒྱལ་ཁབ་རེད་བ། ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ད་ཡུཀ་རེན་ནང་ལ་དེ་ལས་དམག་མི་བཏང་ཡ་ག་ལ་དམག་མི་བཏང་ཡ་ག་ལ་རྦད་དེ་བཏང་གི་མེད་ཟེར་དེ་འདྲ་གི་ད་ཐག་བཅད་དེ་གལ་ཆེ་མེད་ཟེར་བ། འོ་དེ་གི་ཤུགས་ལ་གང་ལྟར་ད་དམག་མི་བཏང་ཡ་དེ་འཆར་གཞི་དམག་མི་བཏང་ཡ་ག་ད་ད་ཕི་ང་ཚོ་ཐག་བཅད་དེ་ཡང་ད་ང་ཚོ་སྒྲོག་ཙེ་སྒང་ལ་ཡར་རེད་ད་ལབ་ནི་དེ་རེད་ག་ད་བས་ཁོ་རང་ཡིན་ད། སྐད་ཆ་གལ་ཆེ་བོ་བཤད་ཀྱི་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ད་ཅི་ལྟར་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་འདི་ག་རེ་ཟ་ཨ་རི་ནུབ་ཕྱོགས་ག་ད་ཨ་རི་ནེ་ཊོ་ཡུ་རོབ་ར་འོ་ཁོང་ཚོ་ངོས་ནས་ད་ཞེ་བོ་ཞིག་འཛེམ་གྱི་ཡོད་རེད། ག་རེ་འཛེམ་གྱི་རེད་ཟེར་ན་ཕ་ཡུཀ་རེན་ལ་མཚོན་ཆ་ཞེད་སྣང་ཚ་པོ་བཏང་ཡོད་ཟེར་བ། ཨ་ནི་ཡུཀ་རེན་ལ་བས་རོགས་སྐྱོར་ཞེ་བོ་བྱས་ཡོད་ན་ཨ་ནི་དེ་གི་ཐད་ནས་བས་དེ་ར་ཤི་ཡ་དང་ཡུ་རོབ་གཉིས་བར་ལ་ཐད་ཀར་དམག་ཤོར་ཡ་ཉེན་ཁ་ཡོད་ཟེར་བ། ར་ཤི་ཡ་དང་ནེ་ཊོ་གཉིས་བར་ལ་ཐད་ཀར་དམག་ཤོར་ཡ་ར་ཤི་ཡ་དང་ཨ་རི་གཉིས་བར་ལ་ཐད་ཀར་དམག་ཤོར་ཡ་དེ་ཉེན་ཁ་ཡོད་པ་ལ་བས་དེ་བསམ་བློ་སོར་བཏང་བྱས་བས་དེ་ལམ་སང་ཞེ་བོ་རྒྱབ་སྐྱོར་བྱེད་ཀྱི་མེད་པ། ད་དཔེར་ན་བས་ཁ་སང་ང་ཚོ་ད་དམག་མི་བཏང་ང་ཚོ་ད་བཞག་ཞོག་བས་མཚོན་ཆ་ཞེད་སྣང་ཚ་པོ་བཏང་ཡ་ག་ལ་ཞེ་བོ་ཆ་ཚང་ད་བས་ཅིག་འགག་དེ་ཡོད་ཟེར་བ། ཨ་ནི་དེ་ག་ལ་ཞེ་བོ་ཆ་བསམ་བློ་བཏང་གི་དེ་རེད་གང་ལྟར་ད་གནས་སྟངས་འདྲ་བོ་ཅིག་ཁ་སང་འདྲ་བོ་ཅིག་ཡོང་གི་འོ་ད་འདི་འདྲ་ཡོང་གི་རེད། ད་ད་ལྟ་འདི་ལ་ད་མེག་རོན་དེ་རེད་སྐད་ཆ་ཞིག་ཞེད་སྣང་ཚ་པོ་བཤད་དོ་དོ་བཤད་ན་ད་གལ་སྲིད་ནེ་ཊོ་གི་དམག་མི་ཟེར་བ་ཨ་ནི་ད་ལྟ་ཨ་རི་གི་དམག་མི་ཟེར་བ་ཨ་ནི་ཧྥ་རན་སི་གི་དམག་མི་ཟེར་བ་ཅིག་ཕར་ད་ཡུཀ་རེན་བཏང་ཡོད་ན་ཨ་ནི་ད་དེ་རྦད་དེ་ད་ནེ་ཊོ་དང་ཨ་རི་གཉིས་ར་ཤི་ཡ་གཉིས་དམག་ཤོར་རོ། ད་དམག་མི་དང་དམག་མི་ག་ད་ཅིག་ཤོར་རོ་བ། འོ་དེ་འདྲའི་ཁོ་རང་ཡིན་ད་བས་ག་ད་ད་ཏིག་ད་ཁ་ལ་རྣམ་འགྱུར་ཞེད་སྣང་ཚ་པོ་བསྟན་ཟེར་བ། ཨ་ནི་དེ་འདྲའི་ག་ད་བས་ཁོ་རང་ཡིན་ད་ཏིག་ད་ཁ་ལོ་ད་ག་ད་ད་ཐག་གཅོད་གལ་ཆེ་བོ་བྱེད་ཀྱི་བྱེད་ཡས་ཡིན་པའི་དེ་རིང་ད་བས་ཅིག་ག་ད་ད་ད་འདྲ་བོ་ཅིག་ག་ད་ཅིག་བཏང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟ་ཙི་ལ་ཡུ་རོབ་གི་ཡིན་ན་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་སྔར་དང་མ་ར་ཏིག་ག་ད་བས་དེ་ཚད་མཐོ་བོ་ཞིག་ལ་སླེབས་ཡོད་ཟེར་བ། ཡང་མ་ག་ད་དེ་རྒྱབ་སྐྱོར་བྱེད་ལ་ཏིག་ག་ད་འགན་ཤུགས་ཆེ་བོ་ཞིག་ད་འཁུར་གི་ག་ད་ད་འཁུར་གི་ཡོད་ད་རྣམ་འགྱུར་དེ་ག་ལ་གང་འཚམ་གསལ་བོ་འདྲ་བོ་ཞིག་ག་ད་ཅིག་བསྟན་ཤག་ཨོ། ད་དེ་ཡང་དཔེར་ན་ད་དེ་ག་ས་སྤྱི་བཏང་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་དེ་ཨ་རི་རེད་བ། རེད་བ། ཨ་ནི་ཨ་རི་རྒྱབ་སྐྱོར་བྱས་པ་ཙམ་མ་ཟད་ད་དེ་རྒྱབ་སྐྱོར་བྱས་དེ་གང་ལ་ད་དེ་འགན་ཤུགས་ཆེ་འཁུར་མཁན་དེ་གང་ད་ཨ་རི་རེད་བ་ཅིག་གང་ད་ཅིག་ཆགས་དེ་རེད་བ། འོ་དེ་འདྲ་དཀྱིལ་མ་ཞིག་ནས་ཨ་རི་གི་རྒྱབ་སྐྱོར་བྱས་དེ་ད་དེ་ད་མཚམས་བཞག་གི་ཡོད་ཟེར་བ། ཨ་ནི་དེ་རྒྱབ་སྐྱོར་བྱས་ལ་དེ་དཀའ་ངལ་འཕྲད་ཡོད་ཟེར་བ། ཨ་ནི་དེ་རྒྱབ་སྐྱོར་བྱས་དེ་གང་ད་ཕུ་སོར་ཤོར་གི་ཡོད་དེ་གང་ད་བས་ད་གནས་སྟངས་མང་པོ་བྱུང་སོང་བ། འོ་དེ་བྱུང་སྐབས་སུ་དེ་ད་ད། ཨ་རི་གིས་རྒྱབ་སྐྱོར་བྱེད་ཐུབ་ཀྱི་མ་རེད། ད་དེ་གི་ཚབ་ལ་ཡུ་རོབ་ཀྱིས་དེ་རྒྱབ་སྐྱོར་བྱེད་ཀྱི་ཅིག་ཐབས་ཤེས་བྱེད་ཡོད་ཟེར་བ། ཨ་ནི་དེ་ཐབས་ཤེས་བྱས་ཡོང་དུས་ཙམ་ད་འགན་དེ་ཁ་སང་དུ་ཁ་ད་འཇར་མ་ནི་གིས་ཁ་ད་ཁུར་ཡས་དེ་རེད། ད་ཐབས་ཤེས་རོགས་ཞེ་བོ་ཞིག་ཁ་ད་ཅིག་བྱེད་དེ་རེད་བ། འོ་དེ་འདྲ་དཀྱིལ་མ་ཅིག་ད་ད་ལྟ་ཟིག་ལ་ཨ་རི་ཧྥ་རན་སི་གི་སྲིད་འཛིན་མེག་རོན་གྱིས་དེ་འདྲ་ལབ་ཡོད་སྐབས་སུ་ད་གང་ད་ད་ལྟ་ཟིག་ལ་ཡུ་རོབ་ཀྱིས་ཁ་ད་ད་ཅིག་བྱེད་ཡས་ཡིན་པའི་དེ་རེད་ཁ་ད་བས་ད་ཁོ་ཚོས་རྣམ་འགྱུར་ཞེ་བོ་ཞིག་ཁ་ད་བསྟན་གྱི་འདུག་བ། ད་ཡིན་ན་དེ་རྣམ་འགྱུར་བསྟན་པ་ནང་ད་ཡི་ཁོང་ཚོས་ད་ག་རེ་རོགས་བྱེད་ཐུབ་མིན་ད་ང་ཚོ་རྗེས་ལ་ལྟ་ཡས་རོགས་ཅིག་ཆགས་ཡི་འདུག་ར་བ། ད་དེ་དཔེར་ན་ངས་རྗེས་ལ་ལྟ་ཡས་ལབ་ཡས་ཀྱི་ད་ངས་གནད་འགག་དེ་གོ་ཐུབ་ཟེར། ད་ང་ཚོ་འདི་དེ་འདྲ་མདང་དགོང་ད་ང་ཚོ་ཧྥ་རན་སི་སྲིད་འཛིན་དེ་འདྲ་མེག་རོན་ངོས་ནས་ད་མཐའ་མ་འུ་ཐུག་ན་དམག་མི་ཡང་བཏང་དགོས་ཀྱི་ལབ་ནི་དེ་རེད། ཁོ་རང་གིས་སྐད་ཆ་ཅིག་བཤད་འདུག་བ། འོ་དེ་བཤད་དེ་ཚོའི་སྐབས་སུ་ཡང་ད་ང་ཚོ་འཇར་མ་ནི་གི་ནང་ལ་དེ་རེད། ད་ཡང་འཇར་མ་ནི་གི་དེ་འདྲ་ཅན་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་དེ་རེད། ད་དེ་འདྲ་འཇར་མ་ནི་གི་ཟེར་རྒྱུ་དེ་རེད། ད་ང་ཚོ་ཐག་རིང་པོ་འཕུར་ཐུབ་མཁན་མཚོན་ཆ་དེ་འདྲ་ཁྲོ་རེ་སི་ལབ་ནི་རེད་བ། འོ་དེ་ཕར་ཡུ་རོབ་ཡུཀ་རེན་ལ་བཏང་ཐུབ་ཀྱི་མ་རེད་ལབ། ད་རོ་ད་ཅི་ཙམ་ད་ཁ་སང་དུ་རྦད་དེ་ཡུཀ་རེན་གྱི་ནང་དེ་ལ་ཞེ་བོ་རེ་བ་བརྒྱབ་རོ། ད་རྦད་དེ་དེ་ཡིན་གཅིག་ག་ཅིག་བཏང་རོགས་ཞེས་ཟེར་བ་ནི་དེ་བཏང་ཨ་ན་དེ་གི་མཚོན་ཆ་དེ་ད་ད་དེ་འཇར་མ་ནི་ཟེར་རྒྱུ་དེར་ཕར་ཐག་རིང་པོར་འཕུར་ཐུབ་མཁན་གྱི་མཚོན་ཆ་དེ་ད་ང་ཚོ་ད་ལྟ་དབྱིན་ཇི་དང་ད་ལྟ་ཧྥ་རན་སི་ཕར་ད་ཡུཀ་རེན་བཏང་རྒྱུ་དེར་ཐག་རིང་པོ་འཕུར་རྒྱུ་མཚོན་ཆ་རེད་བ། འོ་དེ་ཚོ་ལ་ཏིག་ད་ལྟ་འཇར་མ་ནི་དེ་ཞེད་སྣང་ཚ་ཡོད་ཟེར་བ། ཏིག་ཤུགས་ཆེ་གཏོར་ཐུབ་པའི་ནུས་པ་ཡོད་དེ་རེད། ད་མཚོན་ཆ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་ངོས་ནས་ད་དེ་བཏང་ལ་ཞེ་བོ་ཞིག་རེ་བ་འདྲ་བོ་ཞིག་གང་ལྟར་ཅིག་རྒྱག་རེད་བ། འོ་དེ་རེ་བ་རྒྱག་པ་ནང་དེ་ད་ལྟ་ཁ་སང་ད་ང་ཚོ་དེ་ག་རེ་ཟ། ད་འཇར་མ་ནི་གི་དེར་གྲོས་ཚོགས་ནང་དེའི་སྒང་ལ་ད་ཕའི་ཁོ་ཚོ་གི་ད་འོས་ཤོག་བླུགས་ཡ་དེ་རེད། ཚོགས་འདུ་འདྲ་བོ་ཅིག་ག་ད་ཚོགས་ཡོད་རེད། དེ་ན་དེ་ཚང་མ་ཚོགས་པ་ཁྲིད་ད་ད་འཇར་མ་ནི་གི་སྤྱི་བཏང་གྲོས་ཚོགས་ནང་ལ་ཡོད་རྒྱུ་དེ་རེད། ད་ཕྱོགས་འགལ་ཚོགས་པ་གི་བཟོ་འདྲ་ཨ་ནི་དེ་ལས་ཡང་གལ་ཆེ་དེ་ད་ད་ལྟ་རང་གི་ད་ད་འཇར་མ་ནི་གི་གཞུང་ད་ག་རང་ད་ང་ཚོ་ཆབ་སྲིད་ཚོགས་པ་གསུམ་གི་ད་ཕ་བསྡོམས་ཀྱི་ག་ད་ད་དཔེ་ཅིག་ག་ད་ད་གཞུང་འཛིན་ཚོགས་པ་ཆགས་རེད་བ། འོ་དེའི་ནང་ལ་ཡོད་རྒྱུ་དེ་རེད། ད་ཆབ་སྲིད་ཚོགས་པ་གཅིག་གཉིས་ཀྱི་དེ་བཏང་ག་ལ་རྒྱབ་སྐྱོར་བྱེད་ཡས་རེད་བ། ད་ག་ལ་དེ་ག་རྒྱབ་སྐྱོར་བྱེད་ན་ད་ད་ལྟ་རང་གི་ཅན་སི་ལར་ཨོ་ལབ་ཤོལ་ཚི་ད་དེ་བཏང་ངོས་ལེན་བྱེད་ཡམ་དེ་བཏང་ཡ་ན་ཨ་ནི་རྦད་དེ་འཇར་མ་ནི་དེ་ཕར་ར་ཤི་ཡ་ལ་ཐད་ཀར་དམག་རྒྱག་པའི་བཟོ་འདྲ། ཨ་ནི་འཇར་མ་ནི་དེ་རྦད་དེ་ད་གང་ད་དམག་ནང་ལ་འཛུལ་བའི་བཟོ་འདྲ་དེ་རེད། ག་ད་འགྲེལ་བཤད་རྒྱབ་བྱས་ཨ་ནི་དེ་བཏང་ཐུབ་ས་མ་རེད་ཟེར་ག་ད་དེ་རེད། ཁོ་རང་པས་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ད་ད་མེག་རོན་དང་ ཅང་སི་ལར་ཨོ་ལབ་ཤོལ་ཡིན་པ་ལ་ཡང་དེ་འཁྲུག་གི་འདུག་ཁོ་གཉིས་ཁོ་ལ་ཏིས་ད་པས་ཁོ་ཚོ་ལྟ་སྟངས་དེ་ཚོ་ལོགས་ཀ་ལས་འདུག་ད་པས་མེག་རོན་ཡང་དམག་མི་བཏང་གི་ལ་སྐབས་སུ་ད་མཚོན་ཆ་ད་ཡིན་པར་མ་མི་ད་རུ་བ། འོ་དེ་ར་དེ་འདྲ་ལ་ཡི་སྐབས་སུ་ཅང་སི་ལར་ཨོ་ལབ་ཤོལ་གི་ད་དམག་མི་བཞག་ཤོག་ཨ་ལ་མཚོན་ཆ་ཐག་རིང་པོ་དེ་བཏང་ཐུབ་ཡོད་མ་རེད་རུ་བ། འོ་དེ་ར་སོང་ཙང་སྤྱི་བཏང་ད་ལྟ་ཚེ་ལ་ཡུ་རོབ་དང་ནེ་ཊོ་གི་ཅིག་བྱས་ཐབས་ཤེས་བྱེད་ཀྱི་འདུག་དེ་ཡང་དེ་བྱས་པ་ནང་དེ་ཁོ་རང་ཚོ་ནང་ལ་ཡང་ཏིས་པས་རྙོག་དྲ་བཟོ་ར་ཡང་ག་ལ་གང་འཚམ་ཕན་ཅིག་འཁྲུག་དེ་རུ་བ། འོ་དེ་རེད་གནས་སྟངས་ཤིན་ད་གང་ལྟར་ངའི་གནས་ཚུལ་ཁོང་ཚོ་ག་རེ་རོ་བྱེད་ཐུབ་མིན་ད་ང་ཚོ་འདི་ད་ལོ་དེ་འདྲ་ཡོང་བཞིན་པའི་ཨ་ནི་2024གི་ནང་ལ་ད་གང་ལྟར་ལྟ་ཡ་རོ་ཅིག་ཨ་ཆ་ད་ཤི་རོ། ད་སྤྱི་བཏང་ད་ང་ཚོ་ཁ་ས་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ཅིག་ད་ལོ་གཉིས་རུ་བ། ཨ་ནི་ལོ་གཉིས་དེར་ད་གང་ལྟར་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ད་ལོ་2024ཆགས་ཤག་རུ་བ། ཨ་ནི་24ནང་རྒྱ་ད་གང་ལྟར་དམག་དེ་ད་གང་ལྟར་དྲག་པོའི་ཐོག་ནས་མཇུག་སྒྲིལ་གྱི་ཡིན་ན་རེམ་གང་ལྟར་ད་ཞི་བ་ད་གང་ལྟར་ཞི་དྲག་གཉིས་ཆ་དང་གང་ལྟར་ད་མཇུག་སྒྲིལ་དེ་རིང་གང་ལྟར་ད་དུས་ཚོད་འདྲ་བོ་ཞིག་གང་ལྟར་23ནང་ལ་གང་24ནང་གང་ལྟར་ཆགས་ད་ཤར་བ། འོ་དེ་འདྲ་སོང་ད་24ནང་ལ་ད་གྱོང་དེ་ཡུཀ་རེན་ལ་རག་ཡི་འདུག་ར་ཤི་ཡ་རག་ཡི་མིན་ད་ང་ཚོ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་བ། འོ་ད་འདི་གི་གྱོང་དེ་རག་མ་རག་གང་ལྟར་ཐུག་ས་གཙོ་བོ་ཞིག་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་གང་ལྟར་ཅིག་ཐུག་ད་རུ་བ། འོ་དེ་འདྲ་སོང་ད་ཁོང་ཚོ་ག་རེ་བྱེད་མིན་ད་དེ་ང་ཚོ་24ནང་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། འོ། དེ་ཕྱི་ད་དེ་ཡིན་དུས་ཡང་ང་ཚོ་ཏིག་ས་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་འགོ་ཚུགས་ད་དེ་ད་ཁ་སང་དུ་བ་ད་ང་ཚོ་ཁ་སང་དེ་ད་ར་ཤི་ཡ་དེ་ར་ཕྱོགས་འགལ་ཚོགས་པ་དེ་ར་ད་མི་གལ་ཆེ་ད་ཨ་ལེག་སི་ནེ་ཝལ་ནི་དེ་ད་ང་ཚོ་ད་ར་ཤི་ཡའི་བཙོན་ཁང་ནས་གང་ལྟར་ཅིག་ཁོ་རང་ཅིག་གྲོངས་ཡིན་པ། འོ་ད་དེ་གྲོངས་པ་དང་འབྲེལ་བའི་ཐོག་ནས་ཡང་ད་དེ་ཆ་ཏིག་ས་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དེང་གི་ས་ད་དེ་ད་ཨ་ལེག་སི་ནེ་ཝལ་ནི་ཁོ་རང་གི་ཆེད་དུ་དེ་ར་ད་ལས་ཀ་ཞིག་ཡང་ཚོགས་པ་ཞིག་འདུག་ད་ཁོ་རང་གི་ཚོགས་པ་ར་བོ་ཞིག་རེད་འདུག་བ། འོ་ད་དེ་གི་ཚོགས་པ་དེ་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཤེས་ད་དེ་ད་དེ་ད་ཁ་སང་ད་ཨ་ལེག་སི་ནེ་ཝལ་ནི་མ་ཤི་སྔོན་གྱི་ཉི་མ་ད་མ་ཤི་སྔོན་གྱི་ཉི་མ་ད་ག་རང་ཉི་མ་སྔོན་ད་ག་རང་ལ་ད་གང་ད་ར་ཤི་ཡའི་གཞུང་དང་ད་ཁ་སང་དུ་དེ་འཇར་མ་ནིའི་གཞུང་གཉིས་བར་ལ་དེ་རེད་ད་གང་ད་ཕའི་ཁོ་ཚོ་གྲོས་བསྡུར་ཚོར་བ་བྱས་བྱས་གང་ད་ད་འཇར་མ་ནི་ངན་དེ་རེད་སིམ་བྱས་དེ་རེད་ར་ཤི་ཡ་དེ་རེད་ད། ད་མི་གཅིག་དང་ད་དེ་ཨ་ལེག་སི་ནེ་ཝལ་ནི་བར་ལ་ད་ཕར་ཚུར་བཙོན་པ་བརྗེ་ལེན་བྱས་དེ་རེད་གང་ད་ཕའི་གནས་ཚུལ་ཅིག་གང་ད་ཅིག་བྱུང་རེད་ཟེར་བ། འོ་དེ་བྱུང་གི་གང་ལྟར་ཉི་མ་གཉིས་པ་ད་ག་རང་ད་ཨ་ལེག་སི་ནེ་ཝལ་ཤི་ཤག་རེད་བ། འོ་དེ་གི་ཤུགས་ལ་འདུག་བྱས་ན་གང་ལྟར་ད་དེ་ད་འཇར་མ་ནི་གི་ནས་བཟུང་རྒྱུ་དེ་ད་ར་ཤི་ཡའི་མི་དེ་ཏིག་སི་ཡང་གང་ལྟར་ཏིག་སི་ར་ཤི་ཡའི་གཞུང་ལ་གལ་ཆེ་བོ་ཆགས་ཡོད་ཟེར་བ། གང་ལྟར་ཏིག་སི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་དེ་གལ་ཆེ་བོ་ཆགས་ན་མི་ཞིག་ཆགས་ཟེར་བ། འོ་ད་སོང་ད་དེ་བཙོན་ཁང་ཀླད་ག་ལ་ཡང་ཏིག་སི་གང་ལྟར་ད་འཇར་མ་ནི་གི་དེ་ཆ་རྐྱེན་ཏིག་སི་གང་ལྟར་ཤུགས་ཆེ་བོ་བསྟན་ཟེར་བ། ཨ་ནི་ཆ་རྐྱེན་ཤུགས་ཆེ་བོ་ཕ་དེ་ད་ཨ་ལེག་སི་ནེ་ཝལ་ལི་གང་ལྟར་ད་བཙོན་ཁང་ཀླད་ག་དེ་ཆ་རྐྱེན་ཅིག་གང་ལྟར་ཅིག་བསྟན་ཟེར་བ། འོ་ད་དེའི་ཆ་རྐྱེན་དེ་གང་ལྟར་ད་པུ་ཏིན་གྱི་གྲུབ་པའི་དད་པ་མེད་ཟེར་བ། ཨ་ནི་དེ་གང་ལྟར་ད་ཁ་ལོ་གང་ལྟར་ད་ཆ་རྐྱེན་དེ་མ་གྲུབ་པའི་ཆེད་དུ་གང་ལྟར་ད་ཨ་ལེག་སི་ནེ་ཝལ་ལི་གང་ལྟར་ལྐོག་གསོད་བཏང་ང་རེད་དོ་དེ་འདྲས་གང་ལྟར་ད་བས་ད་དེ་ས་གནས་ཚུལ་ཅིག་གང་ལྟར་ཅིག་ཐེངས་འདུག་འོ་ད་དེ་ཡང་དེ་ནས་དཔེར་ན་ད་པུ་ཏིན་གྱི་དེ་ད་ག་རེ་ཟེར་དེ་ད་དེ་འཇར་མ་ནི་གི་སེམས་སྐྱོ་དེ་རེད་བཙོན་པ་དེ་དང་བརྗེ་ལེན་བྱས་དེ་ག་ལ་པུ་ཏིན་གྱི་འཆར་གཞི་དེ་ག་རེ་ཟེར་ན་ད་ད་དེ་ད་ར་ཤི་ཡའི་ནང་ལ་དེ་རེད་ཨ་རི་གི་དེ་རེད་ད་ང་ཚོ་ག་རེ་ཟེར་དེ། ད་ཝོལ་སི་ཊི་རི་ཊི་ཨ་རི་གི་དེར་གསར་ཁང་ད་ཕལ་ཆེར་ནིའུ་ཡོག་ཊའིམ་སི་ཕལ་ཆེར་ཝོལ་སི་ཊི་རི་ཊི་ཝོལ་སི་ཊི་རི་ཊི་ཇོར་ནལ་གི་དེར་གང་ད་གསར་འགོད་པ་ཞིག་ད་ར་ཤི་ཡའི་ནང་ལ་ཅིག་སིམ་པ། འོ་དེ་གི་གསར་འགོད་པ་དེ་དང་ཨ་ད་འཇར་མ་ནི་གི་སེམས་སྐྱོ་ཡི་ད་ར་ཤི་ཡ་གཉིས་བར་ལ་བརྗེ་པོ་རྒྱག་ཡ་དེ་ཨ་ནི་པུ་ཏིན་གི་འཆར་གཞི་དང་པུ་ཏིན་གི་རེ་བ་དེ་རེད་རེ་བ་རེད་ལ་རེ་བ། ད་ཡིན་ན་ད་འཇར་མ་གི་རེ་བ་དེ་དེ་འདྲ་རེད་མི་འདུག་འོ་དེ་དེ་དཀྱིལ་མ་ཉན་དེ་གང་ད་པུ་ཏིན་གི་ཁོ་རང་དམིགས་ཡུལ་འགྲུབ་སོང་ད་དེ་གསལ་བ་འདྲ་བོ་རེད་ལ་དེ་ད་དེ་ཚེ་དེ་འདྲ་གང་ད་དེ་དཔེ་ད་ཡང་གནས་ཚུལ་ཅིག་ཡོང་གི་འདུག་འོ། ཨ་ནི་ད་དེ་མཉམ་དུ་ང་ཚོ་ག་ཟེར་ན་དེ། དེ་ལྟ་ཨ་ལེག་སི་ནེ་ཝལ་ནི་ཤི་ཡས་དང་འབྲེལ་ཡོད་དོན་ཡང་དེ་གནས་ཚུལ་ཁྱད་མཚར་བོ་ཞིག་ག་རེ་སླེབས་ས་ད་དེ་ལྟ་དེ། དེ་ལྟ་མདང་དགོང་དུ་བ་རང་བཏང་དུ་དེ་ག་རེ་ཟེར་ན་ད་དེ་ཡུཀ་རེན་གྱི་དེ་རེད་ད་ང་ཚོ་གསང་བའི་ལས་ཁུངས་དེ་རེད་ད། ཁ་ལོ་ད་འགོ་ཁྲིད་མཐོ་ཤོས་དེ་གི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ན་ན་ཨ་ལེག་སི་ནེ་ཝལ་ནི་དེ་ཁོ་རང་ད་ག་སེ་ན་ནས་ཤི་རྒྱུ་ར་མེད་དོ། ཨ་ནི་ལྐོག་གསོད་བཏང་ཡོད་སོ་དེ་འདྲ་ག་ད་ཕལ་ཅིག་གནས་ཚུལ་ཅིག་གལ་ལ་གི་མི་འདུག་རུ་བ། ད་ཕྱི་ཐང་ད་ཁ་སང་དུ་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ད་གང་ད་འཛམ་གླིང་རྒྱལ་སྤྱིའི་ཚོགས་པ་མང་པོ་གི་ནས་ད་དེ་གང་ད་ར་ཤི་ཡའི་གཞུང་དང་ད་པུ་ཏིན་གྱི་ཆེ་བའི་སོ་དེ་གང་ད་ཕལ་འགྲེལ་བཤད་རྒྱག་གི་ཡར་དེ་ན་ད་དེ་ག་རེ་ཟ་ད་དེ་ཡུཀ་རེན་གྱི་མཐོ་རིམ་གྱི་གང་ད་ད་གསང་བའི་ལས་ཁུངས་མི་དེ་དེ་འདྲའི་སྐད་ཆ་བཤད་རུ་བ། ད་དེ་བཤད་གང་ད་ཁྲག་གི་དེ་རྐང་ཞིག་ལ་བརྟེན་བྱས་ནི་ཤི་ཡོད་སོ་དེ་གང་ད་འགྲེལ་བཤད་ཅིག་རྒྱག་གི་འདུག་ཨོ། ཨ་ནི་དེའི་འགྲེལ་བཤད་རྒྱག་པ་དེ་ཇི་ལྟར་ད་ལྟའི་ཆ་ལ་ཡང་མི་ཁ་ཤས་ཀྱི་བསམ་ཚུལ་ག་རེ་སླེབས་ས་ན་དེ་ཨ་ལེག་སི་ནེ་ཝལ་ནི་འདྲ་བོ་མི་དེ་ཆ་བཞག་ན་ད་ལྟ་ར་ཤི་ཡའི་ནང་ལ་དེ་རིང་པུ་ཏིན་ལ་ངོ་རྒོལ་ཤུགས་ཆེ་བོ་ཞིག་ནས་ཨ་ནི་པུ་ཏིན་ལ་ཕར་ཞེ་བོ་ཞིག་ཁ་གཏད་གཅོག་མཁན་མི་གལ་ཆེ་བོ་མི་སྐད་གྲགས་ཆེ་བོ་ཞིག་ཡིན་པ་ན་ད་ལྟ་ཡུཀ་རེན་ནང་ཡང་ཁོ་ཞེ་དྲག་སྐད་གྲགས་སུ་མ་རེད་ལ། ད་འདི་ག་རེ་ཟེར་ན་ད་འདི་ད་སྔོན་མ་ད་2014སྐབས་སུ་ད་ལྟ་པུ་ཏིན་ངོས་ནས་དེ་རིང་ཡུཀ་རེན་གྱི་ས་ཁུལ་དེ་ནས་ཁི་རི་མི་ཡ་ཟེར་བ་འོ་དེ་ཟ་ཡ་གང་ལ་ཡང་ད་ལྟ་ཨ་ལེག་སི་ནེ་ཝལ་ནི་ངོས་ནས་རྒྱབ་སྐྱོར་བྱེད་ཀྱི་ལ། རེད་བ། འོ་དེ་རིང་གནས་སྟངས་ཆེ་ན་ཡང་ད་དེ་ཁོ་ཤི་ཡས་དེ་ག་ལ་ད་ཡུཀ་རེན་གྱི་མཐོ་རིམ་གྱི་ད་གསང་བའི་ལས་ཁུངས་མི་དེ་དེ་རིང་སྐད་ཆ་བཤད་ན་ཡང་དེ་འདྲ་རོ་ཡིན་གྱི་རེད་ལབ་དོ། དེ་རིང་གང་ལ་ཕའི་འགྲེལ་བཤད་རྒྱག་མཁན་ཅིག་གང་ལྟར་ཅིག་ཡོང་གི་འདུག་ཨོ། འོ་ལགས་སོ། ད་གང་ལྟར་ག་རེ་མེད་ག་ད་དེ་འདྲའི་གནས་ཚུལ་ཅིག་ཕའི་ནང་ལ་ཡོང་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། དེ་ཕྱི་ད་དེ་ནི་ཡང་དེ་ད་ག་ད་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ད་ད་དེ་ད་སྤྱི་བཏང་ད་མདང་དགོང་ད་ངའི་བརྙན་ཐུང་ད་ད་ག་ས་དེ། 556ནང་ངས་སྐད་ཆ་ག་རེ་བཤད་ཟེར་ད་ན་འདི་2024ནང་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་ག་ལ་ད་གང་ལྟར་ཕྱོགས་གཉིས་ཀྱི་ལྟ་སྟངས་དེ་རྦད་དེ་དམག་ས་རང་ནས་འཛིང་ངེས་དང་ཨ་ནི་དམག་ས་རང་ནས་དེ་རེ་གང་ལྟར་ཐག་གཅོད་བྱེད་རོགས་ཞིག་རེད་ཤག་ཟེར་གི་དེ་རེ་གང་ལྟར་སྐད་ཆ་ཅིག་ བཤད་དང་བཤད་ཡིན་པའོ། ད་དེ་འདྲ་ཅིག་བཤད་ཀྱི་ནས་ཡང་ད་ལྟའི་ཆར་ཏེ་ཡང་གནས་ཚུལ་ཡང་དེ་ལོགས་ཀ་ཅིག་ག་ལས་འདུག་ཟེར་ཡང་དེ་ད་འདིར་བཤད་དེ། ཡང་དེ་ད་ང་ཚོ་2024ནང་ལ་གང་ལྟར་ད་ཞི་བའི་གི་དེར་གྲོས་མོལ་བྱས་ཀྱང་གང་ལྟར་ད་ཁོ་གཉིས་དཀའ་ངལ་སེལ་དེ་གང་ལྟར་ཅིག་ཕེ་ཡང་ཐག་གཅོད་ཅིག་བྱེད་ཡས་དེར་གང་ལྟར་ཕེ་ཅིག་གང་ལྟར་ད་དད་པ་ཡོད་དེར་གང་ལྟར་གནས་ཚུལ་ཅིག་ཐོན་འདུག་ཨོ། ཨ་ནི་ད་དེ་གི་གནས་ཚུལ་དེ་ག་རེ་དེ་ཟེར་ན་ད་ང་ཚོ་ཡུཀ་རེན་ནས་དེ་རེད་བ། ཨ་ནི་ད་ལྟ་དེ་ག་རེ་ད་དེ་ཁ་ས་ད་དེ་ད་ལོ་ད་ལྟ་2024ཕལ་ཆེར་ད་ལྟ་དབྱར་ཁ་རེད་བ། ད་དབྱར་ཁ་ཕལ་ཆེར་ང་ཚོ་སྤྱི་ཟླ་དྲུག་པ་དེ་པ་ཚོ་ད་ལྟ་ང་ཚོ་སུའུ་ཙེར་ལན་གྱི་ནང་ལ་དེ་རེད། ད་ཡུཀ་རེན་གྱི་དེ་རེད། ད་ཞི་བའི་གི་དེ་རེད། ད་ཚོགས་འདུ་གལ་ཆེ་ཚོགས་ཡོད་ན་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་རྐང་ཟེར་བ། ཨ་ནི་ད་དེའི་ནང་ལ་ད་ལྟ་ཚོགས་འདུ་དང་བས་དེ་ཚོགས་འདུ་ཐེངས་མ་གཉིས་ཚོགས་ཡིན་ལ་རེད་བ། ཨ་ནི་ད་ཐེངས་མ་དང་པོ་ནང་ལ་ད་འཛམ་གླིང་གི་ད་རྒྱལ་ཁབ་མང་པོ་དེའི་ནང་ལ་སྐད་བཏང་བྱས་ཨ་ནི་ཚོགས་འདུ་དེ་ཚོགས་ཡིན་ལ་རེད་བ། ཨ་ནི་དེ་མཉམ་ད་ཚོགས་འདུ་གཉིས་པ་དེ་ཚོགས་འདུ་དང་པོ་དེ་ལས་གལ་ཆེ་ལ་རེད་བ། ད་དེ་ག་རེ་ཟེར་ན་ད་ཚོགས་འདུ་གཉིས་པ་དེ་ལ་ད་བས་དེ་ར་ཤི་ཡའི་སྐུ་ཚབ་ཡང་གང་ལྟར་ད་སྐད་བཏང་ཡ་ཡིན་དེ་རེད། གང་ལྟར་བས་ཁོང་ཚོ་ད་རྣམ་འགྱུར་ཅིག་གང་ལྟར་ཅིག་བསྟན་ཡམ་དེ་རེད། གང་ལྟར་བས་ཁོང་ཚོ་ད་རྟགས་ཚོ་ཅིག་གང་ལྟར་བསྟན་གྱི་འདུག་བ། འོ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ཡུཀ་རེན་གྱི་ནང་གང་ལྟར་ད་ར་ཤི་ཡ་ཡིན་དུས་གང་ལྟར་ད་སྐད་ཆ་བཤད་ནས་གང་ལྟར་ད་དཀའ་ངལ་དེ་སེལ་གང་ལྟར་ད་བས་རྣམ་འགྱུར་ཅིག་གང་ལྟར་ཅིག་བསྟན་གྱི་འདུག་བ། ད་དེ་རྡོག་རྡོག་གང་ལྟར་ད་ལྟ་དེ་བསྟན་གྱི་གནད་འགག་ག་འདུག་ཟེར་ན་ད་ད་ལྟ་དེ་ལ། ཡུཀ་རེན་ལ་དངོས་གནས་ཚོ་དཀའ་ངལ་མང་པོ་འཕྲད་ཡོད་དོ། དམག་ས་ན་དཀའ་ངལ་རེད། ཨ་ནི་མཚོན་ཆ་མ་བཏང་དཀའ་ངལ། ཨ་ནི་བ་ད་དམག་མི་འཛུགས་མཁན་མེད་པའི་གང་ལྟར་ད་དཔེ་དཀའ་ངལ་མང་པོ་འཕྲད་རེད་བ། འོ་དེ་ཚོ་ཚང་མ་ཕྱོགས་བསྡོམས་བརྒྱབ་ཀྱི་གང་ལྟར་ད་དེ་སེ་ཡུཀ་རེན་འུ་ཐུག་གི་ཡོད་ཟེར་དེ་འདྲ་འདྲ་བོ་ཅིག་གནས་སྟངས་རེད་ཤག་རོ། ད་སྤྱིར་བཏང་ཁ་ས་ད་ད་དེ་ན་ནིང་དེ་དང་2023སྐབས་སུ་ད་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སེལ་བྱེད་དུས་ད་ཡུཀ་རེན་གྱི་གོ་སྒྲིག་བྱས་རྗེས་ཞི་བའི་ཚོགས་འདུ་ཕལ་ཆེར་ཐེངས་མ་གཉིས་སུ་ཚོགས་ཡིན་པ། གཅིག་ད་ལྟ་ང་ཚོ་ཡུ་རོབ་ནང་ལ་བྱས། གཅིག་ད་ལྟ་ང་ཚོ་སའུ་ཏི་ཨ་རེ་བྷི་ཡ་ནང་ལ་ཅིག་ཚོགས་ཡིན་པ། འོ་ད་དེ་གི་ཚོགས་འདུ་ནང་ལ་ཡུཀ་རེན་ངོས་ནས་བལྟས་ཏེ་ར་ཤི་ཡའི་སྐུ་ཚབ་རྐང་ཅིག་སྐད་བཏང་མེད་པ་རེད་བ། འོ་དེའི་སྐབས་སུ་རྡོག་རྡོག་བྱས་ན་ག་ད་ཡུཀ་རེན་ངོས་ནས་དེ་རེད། ད་ར་ཤི་ཡ་མཉམ་དུ་ཐད་ཀར་སྐད་ཆ་བཤད་འདོད་པ་མེད་ཟེར་བ། ར་ཤི་ཡ་ལ་ཕར་གང་ལྟར་ད་ཅིག་ག་ད་འབྲེལ་བ་བྱེད་འདོད་པ་མེད་དེ་གང་ལྟར་རྣམ་འགྱུར་ཞེ་པོ་ཞིག་གང་ལྟར་དེའི་སྐབས་སུ་ད་བསྟན་གྱི་འདུག་ར། ད་དེའི་སྐབས་སུ་བསྟན་གྱི་རེད། ད་ད་ལྟ་དེ་ལ་ད་ར་ཤི་ཡའི་སྐུ་ཚབ་ཡང་སྐད་བཏང་ཡིན་ལབ་སྐབས་སུ་ད་ར་ཤི་ཡ་མཉམ་དུ་ག་ད་སྐད་ཆ་ཅིག་མ་བཤད་པ་ཡིན་ན་ག་ད་ད་འགྲིག་གི་མེད་དེ་ག་ད་ད་ཁོང་ཚོས་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཧ་གོ་ཡ་རོ། ད་དེ་ཡང་ཅི་ད་ངས་ད་ལྟ་ཁ་སང་ད་ངས་ཁ་ས་ངས་ད་ལྟ་དྲི་བ་དྲིས་ད་ངས་ལེ་ཚན་ངས་ལབ་ཡ་ལབ་ཡིན་པ། ག་ལ་ཡིན་ཟེར་ན་ག་ད་ད་མཐའ་མ་དེ་ལ་དཀའ་ངལ་སེལ་དེ་ཨ་ནི་ཡུཀ་རེན་ངོས་ནས་ར་ཤི་ཡ་མཉམ་དུ་སྐད་ཆ་མ་བཤད་རང་བཤད་རེད་ཤག་རེད་ཟེར་བ། ནི་ད་དེ་ཡང་དཔེར་ན་ཁ་ས་དེ་ད་ཡུཀ་རེན་དང་ཨ་རི་གཉིས་འབྲེལ་གཏུག་བྱས་ཏེ་དེ་དཀའ་ངལ་དེ་སེལ་གལ་ཡ་མ་རེད་ཟེར་ངས་ལབ་པ། ད་ཡང་ང་དེ་ང་ཞེ་པོ་ཡིན་གལ་ལབ་མི་འདུག་ངས་ག་ད་ལབ་ཡིན་པ། འོ་དེ་ལབ་པ་ནང་ད་ཡི་ད་ག་ད་ཡུཀ་རེན་གྱིས་དེ་འདྲ་ཅིག་ག་ད་དེ་ཁོ་ཚོས་ད་རྣམ་འགྱུར་ཅིག་ག་ད་བསྟན་ཞེས་རོ། ད་ཡིན་ན་དེ་བསྟན་པ་ནང་ད་གི་ད་ར་ཤི་ཡའི་སྐུ་ཚབ་དེའི་ནང་ལ་ཡོང་བྱས་དེ་རེད། ད་ཕེ་ཡང་ཁ་ལོ་ད་དེ་ཞི་བའི་གྲོས་བསྡུར་གྲོས་མོལ་དེ་ག་ཚོད་ཅིག་ཚགས་ཚུད་འགྲོ་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར། ཨོ་ད་ཅི་ཡང་སྤྱི་བཏང་དང་ཁ་ལ་ཟ་ད་དེ་ད་དེ་ཁོང་ཚོ་གི་ཞི་བའི་གྲོས་མོལ་ན་ད་ཡུཀ་རེན་གྱི་ཆ་རྐྱེན་ཅིག་ཁུར་འགྱུར་བ། འོ་དེ་ཆ་རྐྱེན་ཚོ་ལྟ་བ་ན་ད་ཕ་ད་དེ་ད་ང་ཚོ་མིང་ཙམ་གྱི་ཞི་བའི་གྲོས་མོལ་ཅིག་མ་གཏོགས་འདི་གི་ཞི་བའི་གྲོས་མོལ་དེ་ནི་ཐག་གཅོད་བྱུང་དཔེ་ཁག་པོ་ཆགས་ཤག་ད་དེ་ག་རེ་ཟེར་ན་ད་དེ་ད་ཡུཀ་རེན་གྱི་ཞི་བའི་གྲོས་མོལ་ནང་ལ་གང་ལྟར་ཕེ་སྐད་ཆ་བཤད་ཡས་ཀྱི་གཞི་གཙོ་བོ་དེ་ག་རེ་ཁུངས་ཟེར་ད་དེ་ད་སྔོན་མ་ད་ང་ཚོ་2022གི་སྐབས་སུ་ད་ཡུཀ་རེན་གྱི་ད་སྲིད་འཛིན་ཛེ་ལན་སི་ཀི་ཡིན་དེ་རེད། ཡུཀ་རེན་དང་ར་ཤི་ཡ་གཉིས་བར་ལ་དཀའ་ངལ་སེལ་དེ་རེད། ཞི་བའི་དོན་ཚན་10ཅིག་ཡོད་པ་རེད་བ། འོ་དེ་གི་ཞི་བའི་དོན་ཚན་10དེ་སྒང་ལ་ཨ་ནི་ཁོང་ཚོས་སྐད་ཆ་བཤད་ཡིན་རེད། ཨ་ནི་དེ་གི་ཞི་བའི་དོན་ཚན་10ནང་ལ་ཆ་རྐྱེན་གལ་ཆེ་ཤོས་ག་རེ་ཟེར་ན་དང་པོ་དེ་ལ། ཡུཀ་རེན་ལ་བདག་སྐྱོང་དེར་ས་ཁུལ་བརྗེ་རོགས། ད་དེ་གི་ས་ཁུལ་དེ་ད་1991དེ་ད་ཡུཀ་རེན་དེ་ད་ཨུ་རུ་སུ་ལ་ནི་རང་བཙན་ཐོབ་སྐབས་དེར་ཡུཀ་རེན་གྱི་ས་ཁུལ་རེད་བ། འོ་དེའི་ས་ཁུལ་ཚང་མ་ཚུར་སྤྲད་དགོས་ཡོད་ལབ་རེད་བ། ཨ་ནི་དེ་གི་མཉམ་དུ་ཡུཀ་རེན་ནང་ལ་ཡོད་རྒྱུ་ར་ཤི་ཡ་དམག་མི་ཚང་མ་ཕར་ཕྱིར་འཐེན་བྱེད་དགོས་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་འདི་ཁ་ས་ཞི་བའི་དོན་ཚན་10ནང་ལ་ད་ཆ་རྐྱེན་གཞན་མ་ག་རེ་ཡིན་ན་མིན་ན་ཨ་ནི་དེ་གི་ཆ་རྐྱེན་གཉིས་དེ་ར་ཤི་ཡས་ཁས་ལེན་བྱེད་ཀྱི་རེད། ཡོང་མི་སྲིད་པ་རེད་བ། ད་རེད་བ། ད་ད་ལྟ་ཁ་ས་དེ་ད་ལྟ་བར་དུ་ད་ར་ཤི་ཡའི་ཀླད་སྟོང་དེ་ཆར་དམག་མི་མང་པོ་ཞིག་ནས་ད་ས་ཆ་ཚང་མ་ད་ཡང་ཕར་ཡུཀ་རེན་ལ་ག་པར་སྤྲད་ཀྱི་རེད་བ། དེ་དཔེར་ན་ད་ཁ་སང་དོ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་འདི་ཁ་ས་ད་ལྟ་བར་དུ་ར་ཤི་ཡ་ངོས་ནས་དེར་ཡུཀ་རེན་གྱི་ས་ཆ་ཅིག་གང་ལྟར་ཅིག་ས་རེད་བ། འོ་ད་འདི་གི་ས་ཆ་དེ་ད་ལྟ་གང་ལྟར་འདི་ཁ་ས་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ནེ་ཊོ་ཁོང་ཚོ་ངོས་ནས་རྦད་དེ་ད་ཡུཀ་རེན་ལ་རྒྱབ་སྐྱོར་ཞེ་པོ་བྱས་སོང་ར། ཨ་ནི་རྦད་དེ་ཡུཀ་རེན་ལ་མཚོན་ཆ་མང་པོ་བཏང་བྱས་རྦད་དེ་ར་ཤི་ཡ་རྦད་དེ་དེ་ས་ཆ་དེ་རྦད་དེ་ཀླད་སྟོང་མ་བྱེད་རང་བྱེད་དེ་འདྲའི་གནས་སྟངས་དེ་འདྲའི་གནས་སྟངས་སླེབས་སོང་། དེ་འདྲའི་གནས་སྟངས་འགྲོ་ཟེར་བ་ཡིན་ན་ཨ་ནི་ར་ཤི་ཡ་ངོས་ནས་རྦད་དེ་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་རྗེས་འཇར་མ་ནི་གི་རྒྱལ་ས་འབར་ལིན་དང་། དེ་ལྟ་ཡུ་ཀེ་རྒྱལ་ས་བྷི་རི་ཊན་ཁ་ས་དེ་ང་ཚོ་དེ་ཁ་ས་བྷི་རི་ཊན་དེ་ཁ་ས་དེ་དང་དེ་ང་ཚོ་ཁ་ས་ཨ་རི་གི་དེ་ལྟ་ཝ་ཤིང་ཊོན་དུ་ཁོ་ཚོ་ཞུ་གིན་ལ་འདི་རིགས་ཁ་ས་ཁ་སང་དུ་སྡིགས་ར་སྤྲད་ཡོད། དེ་རིགས་གནས་ཚུལ་ཅིག་དེང་གི་རེད་བ། འོ་དེ་ཚོའི་ཁ་དེ་ད་ད་ལྟ་བར་དུ་ར་ཤི་ཡ་ལ་རག་རྒྱུ་ས་ཆ་དེ་ལ་ཁོ་ཚོ་ཡི་ད་ཕེ་བརྩི་མཐོང་དང་དེ་འདྲའི་ཁ་ས་ཕེ་ཁོ་ཚོ་ག་ནས་ཅིག་བརྩི་རེད་བ། འོ་དེ་རིགས་གནད་འགག་ཕྲན་ད་དེ་ལས་ཁག་པོ་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་ཛེ་ལན་སི་ཀི་ཞི་བའི་དོན་ཚན་10དེ་ཁུར་བྱས་ཕེ་གྲོས་བསྡུར་བྱེད་འོ་ལབ་ན་ད་ཕལ་ཆེར་ད་དེ་ཁ་ས་དེ་སྒོ་རྒྱབ་སྐྱོར་གྱི་མ་གཏོགས་དེ་ཁས་ཡོང་བ་དེ་ཁག་པོ་ཤོར་ཆགས་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཡང་ཏིག་ཙམ་གང་དུ་ཁ་ལོ་ད་ཞི་བའི་དོན་ཚན་ཏིག་ཙམ་ཡང་གཞན་པ་ཚོ་ལ་ཡང་ཏིག་གཞན་པ་ལ་ཡི་ག་ཏིག་ཙམ་ཕར་ར་ཤི་ཡ་ལ་ཡང་ཅིག་ད་ར་ཤི་ཡའི་ཆ་རྐྱེན་བཏིང་རེད་བ། འོ་དེ་ཚོ་ལ་བརྟེན་པའི་ཐོག་ནས་ཡང་ཏིག་ཙམ་ཕར་ཅིག་ད་དོན་ཚན་རེ་ཁུར་ན་ཡང་དེ་གང་ལ་སྐད་ཆ་བཤད་ཡ་ཅིག་ཡ་སོང་རེད་བ། འོ་དེ་མ་གཏོགས་ད་ཛེ་ལན་སི་ཀི་ཞི་བའི་དོན་ཚན་10དེ་ཁུར་ན་ད་ཕལ་ཆེར་ག་ད་སྐད་ཆ་བཤད་དེ་ཁག་པོ་རོ་ཅིག་ཆགས་ད་ཤི་རོ། འོ་ད་གང་ལྟར་ངས་ནས་ཚོ་བཤད་ཐུབ་ཀྱི་ཡོད་མེད་ད་ལྟ་ང་ཚོ་ཡོང་བཞིན་པའི་ད་ལྟ་2024ནང་ལ་ལྟ་ཡ་རོ་ཅིག་ཆགས་ད་ཤི་རོ། ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་དེ་ལ་ང་ཚོ་ག་རེ་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བ་ཞིག་ཆགས་བསྡད་འདུག་ཨོ། དེ་བཞིན་ད་དེ་ཡང་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ད་དེ་ད་ལྟའི་ཆར་དཔེ་དང་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་ད་དཔེ་དང་ང་ཚོ་ག་ཟེར་ན་དེ་ད་གྷ་ཟ་གི་ནང་ལ་ད་ཨི་ཟི་རལ་གྱི་དམག་མི་ངོས་ནས་དེ་རེད་ད་གཏོར་སྐྱོན་བཏང་ཡས་བཟོ་འདྲ་ཡང་མ་ག་ཟེར་ཕིན་ལ་ད་ཁོང་ཚོ་ད་བཙན་འཛུལ་ཅིག་ག་འདྲ་ཅིག་བྱེད་རོགས་འོ་དེ་ད་རུང་ཡང་ག་ཟེར་ད་མུ་མཐུད་འདྲ་བ་ཅིག་ག་འདྲ་ཅིག་རེད་ཤག་ཨོ། ཨ་ནི་ད་དེ་མུ་མཐུད་ཡིན་པ་ལ་དེ་བཞག་སྟེ་ད་ད་ལྟའི་ཆར་ཕེ་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཨི་ཟི་རལ་གྱི་ནས་དེ་རེད་ད་གྷ་ཟ་བཙན་འཛུལ་བྱས་འོང་ནས་བཟུང་བྱས་ད་ལྟ་བར་དུ་ཨ་ནི་པེ་ལི་སི་ཐན་གྱི་མི་མང་ཕལ་ཆེར་30000་དེ་རེད་ད་གང་ལྟར་རྐྱེན་ལམ་དུ་ཤོར་བའི་དེ་རེད་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ར། ཨ་ནི་ད་དེ་གི་30000་ད་གང་ལྟར་མང་ཆེ་བ་ད་གང་ལྟར་བུད་མེད་དང་ཨ་ནི་སྤུ་གུ་ཡིན་པའི་དེ་རེད་ད་གནས་ཚུལ་རོགས་ཅིག་འོང་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་གང་ལྟར་ཁ་ཚ་དེ་པའི་གྷ་ཟ་གི་གནས་སྟངས་ཡང་ད་རུང་ཡང་ག་ལ་གང་འཚམ་ཞེད་སྣང་ཚ་བོ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤེར་འོ། ད་དེ་ཡང་དཔེར་ན་ཞེད་སྣང་ཚ་བོ་ཆགས་དང་མ་ཆགས་དེ་ད་མདང་དགོང་དེ་བར་ཙམ་དུ་དེ་ཁ་ཚ་དེ་མཉམ་འབྲེལ་རྒྱལ་ཚོགས་དེ་རེད་ད་འགོ་ཁྲིད་ཐུགས་རྗེ་དེ་ད་ཨན་ཊོ་ནི་ཡོ་གུ་ཊེ་རེས་ངོས་ནས་ཁ་ཚ་ད་ཕེ་ད་གྷ་ཟ་གི་གནས་སྟངས་དང་འབྲེལ་ཡོད་ཐོག་ནས་ཁ་ཚ་ད་དེ་ཉེན་བརྡ་ཤུགས་ཆེ་བོ་བཏང་རུ་བ་ད་དེ་གི་ཉེན་བརྡ་ག་རེ་བཏང་སོང་ད་ག་ད་དེ་ད་ལྟ་དེ་ལ་ད་ཨི་ཟི་རལ་ངོས་ནས་དེ་རེད་ད་གྷ་ཟ་ལྷོ་བའི་དེ་རེད་ས་ཁུལ་ར་ཧྥ་ནང་དེ་རེད་ད་ཅིག་བཙན་འཛུལ་བྱེད་འཆར་གཞི་རུ་བ་འོ་ད་དེ་འཆར་གཞི་ཡོད་ན་ད་གི་མུ་མཐུད་དེ་བཙན་འཛུལ་བྱས་ན་ཨ་ནི་ད་དེ་བས་དེ་ད་གང་ལྟར་མི་གཞི་ལས་འདས་པའི་བྱེད་སྟངས་ཅིག་ཡིན་པའི་བཟོ་འདྲ། ཨ་ནི་ད་དེ་བས་དེ་ག་ད་མི་སེར་ཁྲག་སྦྱོར་ག་ད་ལས་ཀ་བཟོ་འདྲ་ཅིག་རེད་དོ། དེ་རེད་ད་ཁོ་རང་གི་ད་ཅིག་སྐྱོན་བརྗོད་བཟོ་འདྲ་དེ་རེད་ག་ད་ཉེན་བརྡ་ཅིག་བཏང་གི་འདུག་ཨོ། ཨ་ནི་དེ་ཉེན་བརྡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཙི་ལ་གང་ལྟར་ད་ཆབ་རྒྱག་ཉེ་ད་ལྟ་ཙི་ལ་གང་ལྟར་ད་ཁ་ལོ་ད་ང་ཚོ་ལས་ཀ་བས་དེ་ད་འཐུས་ཤོར་ཡིན་ན་མིན་ན་ཤོར་ཉེ་དེ་ད་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་རྒྱལ་ཁབ་15་ཡི་དེ་གང་ཚོགས་པ་ཅིག་ད་ང་ཚོ་དེ་ཁ་ས་བདེ་སྲུང་གི་ལས་ཁུངས་ད་ང་ཚོ་Security Council ལ་ཉེ་ར་བ་འོ་དེ་ག་ད་ལས་ཁུངས་དེ་ག་ད་སྦྱིན་གྱི་ཡ་མ་རེད་ལ་འདི་འདྲ་ག་ད་ཁོ་རང་ཡིན་ད། གསལ་བོ་འགྲོ་ཞིག་གང་ལྟར་ཅིག་ར་ཤར་བ་ད་དེ་ཡང་མ་ཕྱིན་པ་དེ་ད་ངས་འདི་དང་ཁ་སང་དང་མང་པོ་ལབ་ཡིན་པ་ཁ་སང་ད་དེ་ད་ལྟ་ཟི་ལ་ད་མཉམ་འབྲེལ་རྒྱལ་ཚོགས་དང་རྦད་དེ་ག་ཡ་ག་ཡ་བྱེད་ཀྱི་མི་འདུག་ལ་དོ་ཚན་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་ད་ང་ཚོ་རྒྱལ་ཁབ་སྟོབས་ཆེ་ཤོས་ལྔ་ད་རྒྱ་མི་དབྱིན་ཇི་ཨ་རི་ར་ཤི་ཡ་ཧྥ་རན་སི་རུ་བ་འོ་ཁོང་ཚོ་ཁོ་རང་ཚོ་ནང་ལ་ཐིག་གི་མི་འདུག་བ། གཅིག་གིས་ཞི་བའི་གི་ཆ་རྐྱེན་ཁུར་ན་དེ་གཅིག་གིས་ཁས་ལེན་བྱེད་མི་གཅིག་ཁུར་ན་གཅིག་ཁས་ལེན་བྱེད་མི་འདུག་བ། འོ་དེ་རེད་གནད་འགག་ཆེ་ན་གང་ལྟར་ད་ཕེ་ག་གནས་ཚུལ་གས་ཐག་གཅོད་ཞིག་བྱེད་ཐུབ་མི་འདུག་བ། འོ་དེ་ཅིག་ཐུབ་མེད་བ་ནང་ད་གི་ད་ང་འོ་ད་དེ་གར་ས་མཉམ་འབྲེལ་རྒྱལ་ཚོགས་གང་ལྟར་ད་དཔེ་རིགས་གོ་སྒྲིག་ཐུགས་ཤིག་ད་དེ་འགྲོ་གང་ལྟར་སྐད་ཆ་ཅིག་ལབ་ཤར་ཨོ། དེ་ཕྱི་ད་དེ་ཡང་ང་ཚོ་ད་ཏིག་ད་གནས་ཚུལ་གལ་ཆེ་བ་ཅིག་ང་ཚོ་ག་རེ་གོ་ཚུལ་ད་དེ་ཁ་སང་འདི་མདང་དགོང་ད་ང་ཚོ་ཚེས་ད་26་གི་ཉིན་ད་ཨ་རིའི་སྲིད་འཛིན་ད་བའི་ཌེན་གྱི་ནས་ད་སྐད་ཆ་གལ་ཆེ་བ་ཅིག་ལབ་ཤར་བ། ད་དེ་སྐད་ཆ་དེ་ག་ལ་ཚོ་ད་གང་ད་དེ་ཡོང་བཞིན་པའི་ད་ང་ཚོ་སྤྱི་ཟླ་3་པ་གི་ནང་ལ་ད་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་ལ་ད་རེས་ད་ག་ད་ཞི་བའི་ག་ད་གྲོས་མོལ་རོ་བྱེད་ཀྱི་ག་ད་ཉི་མ་ཁ་ཤས་རིང་ལ་དམག་ཞིག་མ་རྒྱག་ཨ་འདི་དམག་མ་རྒྱག་ཙམ་མ་ཡིན་པ་ག་ད་དེའི་རིང་ལ་ཕར་ཚུར་བཙོན་པ་བརྗེ་ལེན་བྱེད་དེ་རིང་ད་ཕལ་ཅིག་འགྱུར་བ་ཅིག་ག་ད་ཡོང་གི་ཡོད་པའི་འདི་ད་ཕལ་སྐད་ཆ་ཞིག་ད་བའི་ཌེན་གྱི་ནས་ག་ད་ཅིག་བཤད་བྱེད་རོ། འོ་ཚོ་ལྟ་ཡི་ཕར་ཚུར་ལྟ་ཡི་སྐབས་སུ་ཕར་ཅིག་ད་ང་ཚོ་སྤྱི་ཟླ་3་པ་ལ་ད་ཕར་ཅིག་ཉི་མ་གསུམ་བཞི་ལ་ད་གསུམ་བཞི་ཅིག་རྗེས་ད་སྤྱི་ཟླ་3་པ་ལ་རོ། འོ་དེ་སྐབས་སུ་ཕར་ཅིག་དེ་འདྲས་ཀྱི་ད་ཕལ་ག་ད་ད་ཅིག་བར་འདུམ་རྒྱག་ཐུབ་པའི་གནས་ཚུལ་ཅིག་ག་ད་ཡོང་གི་སུ་རེད་ཤོར་ད་ཡིན་ན་ཡོང་གི་མིན་ད་ང་ཚོ་རྗེས་ལ་ལྟ་ཡ་ར་འོ་ཅིག་བྱེད་དུ་ཨོ། ད་དེ་ཡ་སྤྱི་བཏང་ད་དེ་ཡོང་གི་ཡོད་པ་ད་ང་ཚོ་ཁ་ས་དེ་ད་ཨ་རིའི་སྲིད་འཛིན་བའི་ཌེན་ཙམ་མ་ཡིན་པ་ད་ཨི་ཟི་རལ་གྱི་སྲིད་བློན་ད་ནེ་ཐན་ཡ་ཧུ་ངོས་ནས་ག་ད་དེ་འདྲ་བོ་ཅིག་སྐད་ཆ་ཅིག་ལབ་ཤར་བ་དེ་དེ་ཡང་ད་མདང་དགོང་དུ་ང་ཚོ་དེ་རེད་ཨ་རི་གི་གསར་ཁང་ཅིག་དེ་རེད་ད་ནེ་ཐན་ཡ་ཧུ་ཁོ་རང་མི་སྒེར་ལ་དེ་ག་ད་བཅར་འདྲི་ཅིག་བྱས་ཤར་བ། འོ་དེ་བཅར་འདྲི་ནང་ལ་ག་ད་ནེ་ཐན་ཡ་ཧུ་སྐད་ཆ་ད་ག་ལ་ཅིག་ག་ལ་ས་ད་ག་ད་ཡོང་བཞིན་པའི་ག་ད་ཟླ་བ་འདི་ལ་100%་ག་ད་ཁོང་ཚོ་དེ་རེད་ཕར་ཚུར་ད་ག་ད་ཕར་ཕན་ཚུན་སྐད་ཆ་བཤད་བྱས་དེ་རེད་ཉི་མ་ཁ་ཤས་དམག་མ་རྒྱག་དེ་རེད་དེ་ཚོ་ཅིག་ཡོང་གི་ཟེར་བ། འོ་དེའི་སྐབས་སུ་ཕར་ཚུར་ག་ད་ཞི་བའི་ག་ད་བཙོན་པ་བརྗེ་ལེན་བྱས་དེ་ག་ད་ཅིག་ཡོང་བའི་ག་ད་རེ་བ་ཡོད་ཟེར་དེ་ཁོ་རང་སྐད་ཆ་ཅིག་བཤད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཕལ་ཆེར་དེ་འདྲ་བོ་ཅིག་ག་ད་ཡོང་བའི་ད་རེ་བ་ཞིག་འདུག་ར། དེ་དཔེར་ན་དེ་གི་རེ་བ་ཡོད་བ་ད་དེ་མདང་དགོང་ཐོག་ཏུ་ད་སྤྱི་ཟླ་2་པའི་ད་ཚེས་ད་25་ཚོ་ད་ང་ཚོ་ཨི་ཟི་རལ་གྱི་སྐུ་ཚབ་ད་ཕེ་ཡ་ད་ཁ་ཆེ་གི་རྒྱལ་ཁབ་ད་ཀ་ཏར་ནང་ལ་བཏང་སོང་། དེ་བཏང་གས་དེ་ཁ་ས་ག་ད་ཕེ་ན་ད་ཅིག་ཞི་བའི་གྲོས་བསྡུར་ཆེད་དུ་བཏང་ར་བ། འོ་དེ་བཏང་ག་ནང་ད་གི་ད་ལྟ་དེ་ལ་ད་ག་ད་ཁོང་ཚོ་གྲོས་བསྡུར་བྱས་ཚར་རྗེས་ལ་དེ་འདྲས་ཀྱི་ཕེ་ད་ཅིག་ག་ད་ཁ་ལོ་ད་མཐའ་མའི་གི་དེ་འདྲས་ཅིག་གྲུབ་དོན་འདྲ་བོ་ཅིག་ཐོན་མེད་རེད་བསམ་དེ་འདྲས་ག་ད་གནས་སྟངས་འདྲ་བོ་ཅིག་གང་ད་ཅིག་རེད་ཤག་ཨོ། ཨ་ནི་ད་དེ་ཉིན་དེ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུགས་སོང་། ད་ང་ཚོ་དེ་ད་ཡོང་བཞིན་པའི་དེ་ད་སྤྱི་ཟླ་3་པ་གི་ནང་ལ་ད་གང་ལྟར་ཉི་མ་ཁ་ཤས་རིང་ལ་གང་ལྟར་དམག་མཚམས་བཞག་ན་ཡང་དེ་གི་ཤུགས་ནས་རྦད་དེ་གང་ལྟར་ཨི་ཟི་རལ་ངོས་ནས་དེ་གྷ་ཟ་ནང་ལ་དམག་རྒྱག་ཡ་བཟོ་ར། ཨ་ནི་དེ་ལས་ཡང་གལ་ཆེ་དེ་ང་ཚོ་གྷ་ཟ་ལྷོ་ཡི་དེ་ས་ཁུལ་དེ་ད་ར་ཧྥ་གི་ནང་ལ་དེ་ད་དཔུང་འཇུག་བྱས་དེ་གང་ལྟར་ཕེ་འཆར་གཞི་ར་བ། འོ་དེ་འཆར་གཞི་དེ་གང་ལྟར་མཚམས་བཞག་ག་དེ་ཁང་ཚན་ཁག་པོ་རོགས་ཅིག་གང་ལྟར་ཅིག་ཆ་ཤར་བ་ནི་ད་དེ་མཚམས་བཞག་ཁག་པོ་ཡིན་དང་མེད་ན་ད་དཔེར་ན་ད་མདང་དགོང་ད་ནེ་ཐན་ཡ་ཧུ་ལ་དེ་བཅར་འདྲི་བྱེད་རྒྱུ་ནང་ལ་ད་ནེ་ཐན་ཡ་ཧུ་ནས་སྐད་ཆ་ག་རེ་བཤད་ས་གང་ལྟར་ད་གང་ལྟར་ཉི་མ་ཁ་ཤས་ང་ཚོ་མཚམས་བཞག་ན་ད་དེ་གི་ཕྱིར་ང་ཚོ་100%་གང་ལྟར་ད་ཕེ་ ར་ཧྥ་ནང་བཙན་འཛུལ་བྱས་ཡིན་ལ། ཧྲོ་ཨ་ནི་ད་དེ་བཙན་འཛུལ་བྱེད་ཀྱི་དམིགས་ཡུལ་དེ་ག་ད་ང་ཚོ་ཨི་ཟི་རལ་གྱི་མཐའ་མའི་གི་ད་རྒྱལ་ཁ་དེ་ལེན་ས་ས་ཁུལ་ར་ཧྥ་ཡིན་ལ། ཧྲོ་ཨ་ནི་ད་དེ་ཡང་དོ་ཚོད་དཔེ་དེ་ནེ་ཐན་ཡ་ཧུ་ངོས་ནས་དཔེ་དེ་རྒྱལ་ཁ་ལེན་དེ་ག་ལ་དཔེ་དེ་ད་ཟླ་བ་མང་པོ་དང་དེ་འདྲ་འགོར་ཡ་ཁྱད་མེད་ཟེར། ད་དཔེ་དེ་བདུན་ཕྲག་གཅིག་གཉིས་ནང་ལ་གང་ལྟར་ད་ཁོང་ཚོ་གི་ད་རྒྱལ་ཁ་དེ་ལེན་ཐུབ་ཀྱི་ཡོད་ཟེར། གང་ལྟར་ཁོ་རང་གི་ད་སྐད་ཆ་ཞིག་གང་ལྟར་ཅིག་བཤད་དུ་ཨ་ནི་དེ་སྐད་ཆ་བཤད་དུས་གང་ཁོ་རང་གི་ད་ཕེ་དུས་ད་རྒྱུ་མཚན་སོ་ར་ག་རེ་བསྟན་ཟེར། ད་གང་ལྟར་ད་ལྟ་བར་དུ་ཨི་ཟི་རལ་ངོས་ནས་ཕར་གྷ་ཟ་ནང་ལ་བཙན་འཛུལ་བྱས་རྗེས་ཨ་ནི་དེ་ད་ཧ་མ་སི་གི་དེ་རེད་ད་དམག་སྒར་ཟེར་ཕལ་ཆེར་18་ཟེར་ད་གཏོར་ཚར་ཡིན་ལ། རོ་ཨ་ནི་དེ་ནང་ད་18་གཏོར་ན་ད་དམག་སྒར་གལ་ཆེ་བཞི་ཅིག་ཕེ་ད་ར་ཧྥ་ནས་ལྷག་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་བཞི་དེ་གཏོར་ཚར་རྗེས་ལ་ད་ཨི་ཟི་རལ་ལ་རྦད་དེ་ཡོངས་སུ་རྒྱལ་ཁ་ཚུར་ཐོབ་པའི་དེ་རེད། གང་ལྟར་ཕེ་ཁོ་རང་འགྲེལ་བཤད་བྱས་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ཨི་ཟི་རལ་གྱི་ནས་ད་ཕར་གྷ་ཟ་ན་གང་ལྟར་ད་དཔུང་འཇུག་དེ་གང་ལྟར་ད་མུ་མཐུད་བྱས་ཡིན་པ་དེ་ག་ལ་གང་འཚམ་ད་གསལ་བོ་རོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་འོ། ཨ་ནི་ད་དེ་ཡིན་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ད་ད་ཁ་ས་དེ་ད་ལྟ་མདང་དགོང་དུ་ད་ང་ཚོ་དེ་ད་ལྟ་ནེ་ཐན་ཡ་ཧུ་དེ་རེད་བཅར་འདྲི་དེ་ནང་ལ་ད་ལྟ་ནེ་ཐན་ཡ་ཧུ་ངོས་ནས་བཤད་སྟངས་དཔེར་ན་ད་ཧ་མ་སི་དེ་རེད་དམག་སྒར་18་གཏོར་རེད་ཟེར་བ། ཨ་ནི་ཧ་མ་སི་ག་ལ་གང་འཚམ་པའི་གཏོར་ཚར་རེད་ཟེར་བ། ཨ་ནི་ཧ་མ་སི་རྦད་དེ་གཏོར་རེད་ལ་ད་དེ་འདྲ་ཁ་ཤས་ལ་འགོར་ཡ་མེད་མི་དེ་གང་ལྟར་ཕེ་ཁོ་རང་སྐད་ཆ་བཤད་འདུག་བ། འོ་དེའི་སྐད་ཆ་བཤད་སྟངས་དེ་དང་ཡང་ད་ལྟ་ང་ཚོ་ཨ་རི་གི་གཞུང་དང་ད་ཨ་རི་གི་དེ་རེད་གསང་བའི་ལས་ཁུངས་ངོས་ནས་དེ་རེད་ད་ཨི་ཟི་རལ་ངོས་ནས་ད་ལྟ་བར་དུ་ཧ་མ་སི་ག་ཚོད་གཏོར་རེད། ད་ལྟ་བར་དུ་གང་ལྟར་ཕེ་གྷ་ཟ་ནང་ལ་ཁོ་ཚོས་ད་ཕེ་ཅིག་ལས་འགན་ཅིག་སྤེལ་ད་ལས་ཀ་བྱེད་རོགས་འོ་དེ་ལ་ག་ཚོད་འབྲས་བུ་ཐེབས་མེད་གང་ལ་གང་ལྟར་ད་ཨ་རི་དང་ཨ་རི་གཞུང་དང་ད་ཨ་རི་གསང་བའི་ལས་ཁུངས་ནས་ཕེ་ཅིག་ད་ཚོད་དཔག་བྱེད་རོགས་འོ་དེ་ཚོ་བར་ལ་ཡང་ག་ལ་གང་ཚ་ཧེ་བག་སོ་བ་ཞིག་ཤོད་དུ་རོགས་དེ་ཚོ་ཡང་ད་ཨ་རི་གསང་བའི་ལས་ཁུངས་དང་ད་ཨ་རི་གཞུང་ལ་ལྟ་བའི་སྐབས་སུ་ཕེ་དེ་ཞེ་དྲག་ད་ཅིག་བྱེད་ཐུབ་མེད་རོགས་ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་ཨི་ཟི་རལ་གྱི་དེ་རེད་ད་གྷ་ཟ་ལྷོ་གི་དེར་ས་ཁུལ་ར་ཧྥ་ནང་ལ་བཙན་འཛུལ་བྱས་ཏེ་གང་ལ་ད་རུང་ཡང་ཕེ་དེ་འཆར་གཞི་ཡང་དག་པ་སོ་ར་མེད་ཡོད་དེ་རེད། ད་ཕེ་སྐད་ཆ་ཅིག་གང་ལྟར་ཨ་རི་གཞུང་གི་བྱེད་དགོས་སོ་དེ་གནས་ཚུལ་དེ་འདུག་རོགས་འོ་དེ་ཚོ་ལྟ་ཡི་སྐབས་སུ་ད་ནེ་ཐན་ཡ་ཧུ་སྐད་ཆ་དང་ད་ཨ་རི་གཞུང་གཉིས་བར་དེ་ག་དེ་ད་གང་ལྟར་ལོགས་ཀ་ཆེ་རོགས་འོ་དེ་ལོགས་ཀ་སླེབས་པ་ནང་ད་གི་ད་ངའི་གནས་ཚུལ་ད་ཕེ་ས་གནས་ས་ལ་ག་རེ་ཡོང་མི་ད་ང་ཚོ་དེ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེས་རོགས་འོ། དེ་ཕྱི་ད་དེ་ང་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ད་འདི་བྱས་ད་མདང་དགོང་ཐོག་ན་ཕལ་ཆེར་ད་ཚེས་ད་25་ཕལ་ཆེར་26་དེ་ར་ཅིག་ལ་རེད་བྱས་ད་དེ་གང་ལྟར་ཨ་རི་གི་ནང་དེ་རེད་ད་ཨ་རི་དེ་རེད་ད་ང་ཚོ་མཁའ་དམག་གི་དེ་རེད་ད། ད་གནམ་གྲུ་བཏང་མཁན་གང་ལྟར་ད་དམག་མི་ཅིག་ད་ལྟ་ཕེ་ད་ལྟ་དེ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ཨི་ཟི་རལ་གི་དེ་རེད་ད་གང་ལྟར་གཞུང་ཚབ་དེ་ལ་ཁོ་རང་ད་གང་ལྟར་ཀུ་རེ་མི་རབས་བཏང་ཅིག་དེ་རེད་ད་ངོ་རྒོལ་རོགས་བྱས་རེད་བ། འོ་དེ་གི་ངོ་རྒོལ་བྱས་ནས་ཁོ་རང་ད་མདང་དགོང་གང་ལྟར་ཅིག་གྲོངས་ཚར་བྱས་རེད་བ། ཨ་ནི་དེ་ཡང་ཁོ་རང་ད་ངོ་རྒོལ་བྱེད་ཀྱི་རྒྱུ་མཚན་དེ་གང་ལྟར་ད་ད་ལྟ་དེ་ལ་ཨི་ཟི་རལ་གི་ནང་དེ་རེད་ཕར་གྷ་ཟ་གི་ནང་ལ་བྱས་དེ་བས་དེ་མི་སེར་ཁྲག་སྦྱོར་ལས་ཀ་ཨ་ནི་མི་རིགས་སྡེབ་གསོད་ཀྱི་ལས་ཀ་ཅིག་རེད་ཤག་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ད་དེ་གང་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་དང་ད་ཨ་རི་རེད་བ་རེད་ཤག་ཟེར་བ། འོ་དེ་རིང་གནས་སྟངས་ད་ཨ་རི་དང་ཨི་ཟི་རལ་གྱི་དེ་ག་ད་མཚམས་བཞག་ཡ་ཡི་ཆེད་དུ་ཨ་ནི་ཁོ་རང་གིས་ད་ཕེ་ཀུ་ལི་མེ་སྲེག་བཏང་ཟེར་བ། ཨ་ནི་ཁོ་རང་གིས་དེ་ག་ད་ངོ་རྒོལ་བྱས་དེ་ག་ད་ཕེ་འགྲེལ་བཤད་ཅིག་ཁོ་རང་ད་ཀུ་ལི་མེ་སྲེག་གི་མ་བཏང་སྔོན་ལ་ཨ་ནི་ཁོ་རང་གིས་དེ་ར་བརྙན་ཐུང་ནང་ལ་འཐེན་བྱས་དེ་ར་སྐད་ཆ་ཅིག་ག་ད་ཅིག་བཤད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ཅིག་ལ་ཕེ་ག་ད་ད་ཨི་ཟི་རལ་གྱི་བྱེད་སྟངས་དེ་གང་ལ་ཀྱང་ངོ་རྒོལ་ཤུགས་ཆེ་བོ་བྱེད་ཡོད་པ་སོང་ཨ་ནི་ངོ་རྒོལ་ད་དེ་གང་ལྟར་ཚད་མཐོ་བོ་ཅིག་ལ་ད་འགྲོ་གི་དེ་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་འོ། འོ་དེ་བྱས་ད་དེ་ང་ཚོ་ད་མཐའ་མ་དང་གནས་ཚུལ་གཅིག་ལྷག་ཀྱང་དེ་ག་ས་ང་ཚོ་འདིར་བཞག་ཁ་ས་དེ་ད་ང་ཚོ་ག་ས་ཕི་ཡན་ད་དེ་ད་ལྟ་པེ་ལི་སི་ཐན་གྱི་མི་མང་དེ་ས་ང་ཚོ་ས་ཁུལ་གཞན་མ་ད་ཝེསྟ་བེང་ལ་ཉེ་ཞུ་བ། འོ་ད་དེ་གི་ནང་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་དེ་རིང་ངོས་འཛིན་བྱེད་ཞུ་དེ་རེད་ད་པེ་ལི་སི་ཐན་གྱི་གཞུང་འདྲ་བོ་ཅིག་ཡོད་བ། འོ་ད་དེ་གི་གཞུང་དེ་ད་ལྟ་སྲིད་བློན་ད་ནི་དེ་ཁོ་རང་གི་ཕ་ཆེ་ད་གཞུང་དེ་ག་ད་རྩ་དགོངས་སུ་ཅིག་ག་ད་ཞུས་ཡོད་དེ་རེད། ད་ཕེ་གནས་ཚུལ་ཅིག་དེང་དུ་རུ་བ་ད་དེ་གི་རྩ་དགོངས་ཞུ་དགོས་ག་ད་དམིགས་ཡུལ་དེ་ད་ཚོ་བྱས་ན་ག་ད་དེ་ག་རེ་ཟ། ད་ཝེསྟ་བེང་ནང་ལ་ཡོད་རྒྱུ་དེ་རེད། ད་མཉམ་འབྲེལ་རྒྱལ་ཚོགས་ངོས་འཛིན་གྱི་གཞུང་དེ་ལ་ད་སྐྱོན་བརྗོད་ག་རེ་བྱས་ན་ཨ་ནི་ཁོང་ཚོ་ཕེ་ནང་ད་ལྐོག་ཟ་རུལ་སུངས་བྱས་ཡོད་ཟེར་བ། ཨ་ནི་ཁོང་ཚོ་ག་ནས་ད་ཕེ་གཞུང་ཡང་དག་པ་ཅིག་གལ་ཅིག་བྱེད་ཐུབ་མི་འདུག་ཟེར་བ། འོ་དེ་རེད། གནད་འགག་ཆེ་ནས་ག་ད་ཁོང་ཚོ་ལ་ད་ཝེསྟ་བེང་དང་ཨ་ནི་གྷ་ཟ་གཉིས་ཆ་ག་ད་དེ་འཛིན་སྐྱོང་བྱེད་ཐོབ་ཐང་གལ་མི་འདུག་ཟེར་བ། ཨ་ནི་ག་ཚོད་དེ་བྱས་བསྡད་པ་ཡིན་ན་དང་པོ་ཁོང་ཚོ་ལ་ཕེ་ད་འགྱུར་བ་ཞིག་བཏང་དགོས་ཟེར་བ། ཨ་ནི་ཁོང་ཚོ་ནང་ལ་དེ་རེད་ད་ཕེ་ཅིག་ཡར་རྒྱས་ཤིག་བཏང་ཡོང་དེ་ག་ད་ཕེ་རྙོག་དྲ་མང་པོ་ཁ་ཚང་ལ་བྱུང་སོང་། འོ་དེ་བྱུང་བ་ནང་ད་ཕ་ཆེ་ད་ཁོ་ཚོ་དེ་འདྲ་འགྲོ་ཆེད་དུ་ཕ་ཆེ་ཅིག་ད་རྩ་དགོངས་སུ་ལ་ཅིག་ཞུས་མི་རེད་ཟེར་དེ་ག་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། འོ་དེ་འདྲ་སོང་ད་གང་ལྟར་དེ་འདྲའི་ག་ད་ཕེ་གནས་ཚུལ་རོ་ཅིག་ཡོང་བ་ཅིག་ཆགས་ད་ཤག་འོ། འོ་ལགས་སོ། ད་དེ་རིང་ཕ་ཆེ་དེ་ད་ང་ཚོ་ཁ་ཚ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རམ་དེ་ད་ང་ཚོ་དེ་ཁ་ཚ་ཨི་ཟི་རལ་དང་ད་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་ཐོག་ད་དེ་རིང་ཕ་ཆེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚེ་ཨ་ནི་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་མཚམས་ཚང་མས་ཅིག་གཟིགས་རོགས་ཞུ། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།